ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་ཡ་ཡིན། ད་ང་ཚོ་དེ་རིང་གི་ཚོགས་ཐེངས་གཉིས་པ་འཛིན་གྲྭ་འདིའི་སྒང་ལ་འགྲོ་དུས་འཛིན་གྲྭ་བདུན་པའི་ནང་ལོ་ལོ་རིམ་བདུན་པ། ད་ལོ་རིམ་བདུན་པའི་གི་ང་ཚོ་སློབ་ཚན་འདི། དེ་རིང་ང་ཚོ་སློབ་ཚན་འདི་བརྗོད་གཞི་འདི་ཚིག་ཕྲད་ཞིང་སོགས་ཡིན་ད། ཚིག་ཕྲད་ཞིང་སོགས་བྱས། ཨ་ནི་ང་ཚོ་བསྐྱར་བཤད་བྱས་འདི་ད་ང་ཚོ་འདི་རེད་ག་ཟེར་ད་ཁ་སང་ང་ཚོ་སློབ་ཚན་ཕྱིན་ཚར་བའི་གི་དགག་སྒྲ་སྒང་ལ་བསྐྱར་བཤད་ཅིག་བྱས་རོ། དགག་སྒྲ་སྒང་ལ་བསྐྱར་བཤད་ཅིག་བྱས། དགག་སྒྲ། དུ་སྐྱབས་ཚེ་ང་ཚོས་ཀྱི་བསྐྱར་བཤད་བྱས་ཏེ་ཀ་པ་དེ་ང་ཚོ་བསྐྱར་བཤད་འགྲོ་ར་དེ་ང་ཚོ་དགག་སྒྲ་སྒང་ལ་བྱས། ཨ་ནི་ཁ་པ་དེ་དེ་རིང་ང་ཚོ་སློབ་ཚན་འགྲོ་ཡ་དེ་ཨ་ནི་ཚིག་ཕྲད་ཞིང་སོགས་རང་ཡིན་ད་བརྗོད་གཞི་དེ་རེད་བ། བྱས་ཙང་ཁ་སང་ང་ཚོ་དགག་སྒྲ་ནང་ལ་ཕྱིན་པ་དེ། ད་དགག་སྒྲ་དེ་ང་ཚོ་གི་ག་སོ་ན་ར་སློབ་ཚན་གྱི་ནང་ལོགས་ན། མང་པོ་ཅིག་གིས་འདི་ལ་ཞེ་དྲག་གི་ཐུགས་སྣང་མ་གནང་མཁན་བཟོ་འདྲ་ཞིག་ཡོད་རེད་བ། ཡིན་ནའང་ད་ང་ཚོ་དགག་སྒྲ་འདི་སུམ་ཅུ་པའི་སྐབས་སུ་ནས་དགག་སྒྲ་བཤད་པ་འདི་ཨ་ནི་དེ་འདྲ་སློབ་གཉེར་གནང་མཁན་ཚོ་གིས་ད་ལྟ་ང་རང་ཚོ་གི་འདི་ད་ལྟ་འཛིན་གྲྭ་ཚེའི་དུས་ཚོད་འདི་ལ་ཨ་ནི་སུམ་ཅུ་པ་རང་གི་ནང་ལ་གསུངས་བཞག་པའི་དགག་སྒྲ་འདི་མ་གཏོགས་ཨ་ནི་འདི་ང་ཚོ་ག་རེ་རྟགས་འཇུག་གི་མཉམ་དུ་ཕར་འཁྱེར་ནས་ཨ་ནི་དུས་བྱ་བ་ལ་སྦྱར་ནས་རེད་བ། དུས་ཀྱི་ཨ་ནི་ག་རེ། དུས་འདི་བྱ་བའི་གི་ཨ་ནི་དུས་གསུམ་ལ་སྦྱར་སོང་ནས་ཨ་ནི་དགག་སྒྲ་དེ་བེད་སྤྱོད་བཏང་སྟངས་དེ་ང་ཚོ་དེ་འདྲ་འགྲོ་ཐུབ་ཡོད་མ་རེད། དེ་སྤྱིར་བཏང་བྱས་ན་ང་ཚོ་རྟགས་འཇུག་སྐབས་སུ་འགྲོ་གི་ཡིན་ན་ཨ་ནི་ག་རེ། དེ་ཕན་ཐོགས་ཆེན་པོ་ཅིག་ཡོད་རེད། སུམ་ཅུ་པའི་སྐབས་ཀྱི་དགག་སྒྲ་དེ་སུམ་ཅུ་པ་ཁོ་རང་ཁ་ཐུག་དེ་ལ་རྟགས་འཇུག་ཚུར་འཁྱེར་ཡོང་ཟེར་ནས་ཨ་ནི་ང་ཚོ་སྦྱར་གྱི་ཡོད་ནའང་འདྲ། ཡང་ག་རེ་རྟགས་འཇུག་འགྲོ་བའི་སྐབས་སུ་བྱ་ཚིག་འགྲོ་བའི་སྐབས་སུ་བྱ་བའི་དུས་གསུམ་འགྲོ་བའི་ཁ་ཐུག་ལ་ཨ་ནི་ང་ཚོ་ག་རེ་དགག་སྒྲ་སྦྱར་སོང་ནས་ཡང་ང་ཚོས་ཀྱི་བྱ་ཚིག་དེ་བེད་སྤྱོད་ག་འདྲ་ཞིག་བཏང་གི་འདུག་ཟེར་བྱེད་དོ། འོ་འདི་ལ་ཐུགས་ཞིབ་ཞིག་གནང་གི་ཡིན་ན་ཏན་ཏན་འདི་ང་ཚོ་ག་རེ་ཡི་གེ་བྲིས་ཡས་ཚོ་ལ་ག་རེ་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ར་བ། ད་གང་ལྟར་ག་རེ་ཡིན་ཟེར་ན་ད་ང་ཚོ་ག་རེ་ཁ་སང་ང་ཚོ་ཕྱིན་ཚར་བ་དེ་དགག་སྒྲ་དེ་རེད། དགག་སྒྲའི་གི་ཕྲད་བཞི་ང་ཚོ་ག་རེ་ཡོད་ཟེར་བྱས་ནས་འདི་ཡོད་བ་མ། མི། ཨ་ནི་ག་རེ། མེད། མ་མི་ཨ་ནི་ག་རེ་དེ་ག་རེ་མིན། དུས་ཚོད་ང་ཚོ་བཞི་དེ་ཕྱིན་ཚར་རེད། བྱས་ཙང་འདིའི་ནང་ལོགས་ནས་ང་ཚོས་གི་ཅི་ར། མ་དང་མི་དེ་གཉིས་ག་རེ་ཐོག་མ་ལ་བེད་སྤྱོད་བཏང་གི་འདུག་ང་ཚོ་ག་རེ་ཁ་སང་ལབ་ཚར་རེད། མེད་དང་མིན་དེ་གཉིས་ཨ་ནི་ག་རེ་མཇུག་ལ་བེད་སྤྱོད་བཏང་གི་འདུག་མ་ག་རེ་རྗེས་ལ་བེད་སྤྱོད་བཏང་གི་འདུག་ཁ་སང་ང་ཚོ་ཞུས་ཚར་རེད་ད། བྱས་ཙང་མ་མི་གཉིས་དེ་ཐོག་མ་ཟེར་དེ་དང་མཇུག་མ་ཟེར་དེ་གི་ཚིག་དེ་ཡང་ག་རེ་ཕྲན་བུ་ཅིག་ང་ཚོ་ག་རེ་མགོ་ཚོས་དགོས་འགྲོ་ཅིག་རེད་དོ། དཔེ་བྱས་ན། མ་དང་མི་ཐོག་མ་ཟེར་དུས་ཟེར་ནས་ག་རེ་གོ་གི་འདུག་ཟེར་ཟེར་ན་འདི་བྱས་ན་ང་ཚོ་དཔེ་བྱས་ན། དེ་ནི་སྐད་ཆ་འགྲོ་བྱས་ན་མ་རེད་ཟེར་ཅིག་སླེབས་ཀྱི་འདུག་བ། མ་རེད་ཟེར་ཅིག་ར་འགྲེང་བུ་རེ། རེད་ད་རེད་ཟེར་ཅིག་མ་རེད་ཟེར་ཅིག་སླེབས་ཀྱི་འདུག་བ། ད་ག་ནང་བཞིན་དཔེ་བྱས་ན་ག་རེ་ཡིན་ན་འདི་ལ་ག་རེ། མི། འདུག་མི་འདུག་ཟེར་སླེབས་ཀྱི་འདུག་བ། འོ་དེ་སླེབས་དུས་ཟེར་ནས་དེ་གཉིས་གཉིས་དེ་ཐོག་མ་ག་རེ་བྱས་ནས་ལབ་པ་རེད་ཟེར་ན་ཐོག་མ་ག་རེ་བྱས་ནས་ལབ་པ་རེད་ཟེར་དུས་ཟེར་ནས་དེའི་ཁ་ཐུག་ལ་ག་རེ་འདུག་ཟེར་ན། ར་འགྲེང་བུ་རེ་དང་ད་འ་འོག་ད་ཞབས་ཀྱུ་འདུ་གོ་འདུག་འདུག་བ། ར་འགྲེང་བུ་རེ་དང་རེ་འ་འོག་ད་ཞབས་ཀྱུ་འདུ་གོ་འདུག་ཚུལ་ལ་ང་ཚོ་ཐ་སྙད་ཀྱི་ནང་ལོགས་ག་རེ་མཇུག་སྡུད་ཀྱི་ཚིག་ཟེར་ཡོད་རེད་ད། མཇུག་སྡུད་ཀྱི་ཚིག་ནང་ལོགས་ནས་ཡིན་ཟེར་ན་ཨ་ནི་ག་རེ་མ་དེ་གཉིས་མེད་པ་བྱས་ན་རེད་འདུག་གཅིག་པོ་བྱས་ན་སྒྲུབ་ཕྱོགས་ཀྱི་མཇུག་སྡུད་ཀྱི་ཚིག་རེད། ད་དེ་ལ་ར་འགྲེང་བུ་རེ་དང་རེད་དེ་སྒང་ལ་དགག་སྒྲའི་གི་ཕྲད་ཅིག་བརྒྱབ་དུས་ཟེར་ན་མ་རེད་ཟེར་དུས་ཟེར་ཁོ་གཉིས་གཉིས་བསྡོམས་ཟེར་ན་ག་རེ་ཆགས་རེད་ཟེར་ན་ག་རེ་ཨ་ནི་དགག་ཕྱོགས་ཀྱི་ག་རེ་མཇུག་སྡུད་ཀྱི་ཚིག་རེད། བྱས་ཙང་། ར་འགྲེང་བུ་རེ་དང་རེད་ཟེར་གྱི་ཚིག་འདིའི་གི་སྔོན་ལ་མ་དེ་འཇུག་གི་ཡོད་ཟེར་ན་ཁོ་ལ་ག་རེ། ཐོག་མ་ཟེར་ལབ་རེད། འ་འོག་ད་ཞབས་ཀྱུ་འདུ་ག་འདུག་ཟེར་མཁན་དེ་སྔོན་ལ་མ་གི་མི་དེ་འཇུག་གི་ཡོད་ཟེར་ན་ག་རེ། ཐོག་མ་ཟེར། དེ་གཉིས་གཉིས་ཐོག་མ་འཇུག་གི་རེད་ཟེར། ད་དེ་ནས་མེད་ཟེར་དེ་ཚང་མ་ལ་ཁ་ཐུག་རེད། ཁ་འདུག་འདུག་ཟེར་དེའི་རྗེས་ལ་བཤད་རྒྱ་ཁོ་རང་ག་འདུག་ག་རེ་ཟེར་ན་ག་རེ། མ་འགྲེང་བུ་མེ་དང་མེད། ད་ནང་བཞིན་མིན་འདུག་ཟེར་ན་འདུག་ཚིག་ད་ག་རང་ཕྱིན་ར། ཚིག་ད་ག་རང་ཕྱིན་ཚར་བའི་གི་རྗེས་ལ་ཕྱིན། དེའི་རྗེས་ལ་ག་རེ་མ་གི་གུ་མིན་ན་མིན་ཟེར་དུས་ཁོ་རང་མཐའ་མ་དེ་རེད། ཚིག་ཁོ་རང་མཐའ་མ་དེ་ཡིན་པ་སོང་ཙང་ག་རེ། མ་འོག་ཇ་ཞབས་ཀྱུ་ཇུ་ག་འཇུག་རྗེས་ལ་འཇུག་གི་རེད། དེ་གཉིས་སྔོན་ལ་འཇུག་གི་རེད་ཟེར་དུས་དེའི་བར་དེ་ལ་ཚིག་ཅིག་ཡོད་རེད་བ། ཚིག་ཅིག་ཡོད་སོང་ཙང་ཁོ་ག་རེ་སྔོན་ལ་འཇུག་དེ་གཉིས་རྗེས་ལ་འཇུག་གི་སོང་ཙང་ག་རེ། དེ་ག་ཟེར་དེ། མཇུག་ལ་འཇུག་གི་ཡོད་ཀྱི་ཚིག་ཅིག་རེད། དེ་ང་ཚོ་ཁ་སང་འགྲེལ་བཤད་ཆ་ཚང་ཅིག་ཞུས་ཚར་བ་ཡིན། ད་དེ་ནས་ཁ་སང་ང་ཚོ་གི་ཟུར་འདོན་བྱས་ཟིན་ནས་ང་ཚོས་ད་ལྟ་དུས་ཚོད་ཀྱི་ནང་ལོགས་ནས་ཚིག་དུས་ཚོད་ཀྱི་ནང་ལོགས་ནས་དགག་སྒྲ་གི་ཕྲད་བཞི་པོ་དེ་ནང་ལོགས་ནས་ཨ་ནི་ང་ཚོའི་གི་ད་ལྟ་ཕྲུ་གུ་ཚོ་སློབ་གཉེར་བ་ཚོ་གི་ད་སློབ་གཉེར་བ་ཡིན་ན་རེད། ད་ད་ནང་བཞིན་གི་ད་གཞན་དག་སུ་འདྲ་ཞིག་ཡིན་ན་རེད་བ། འོ་མ་གི་གུ་མིན་ན་མིན་བེད་སྤྱོད་བཏང་ཡ་དེ་ད་ང་ཚོ་ཏག་ཏག་ཅིག་བེད་སྤྱོད་ཡག་པོ་ཅིག་བཏང་རོགས་བྱེད་ཀྱི་མི་འདུག་ཟེར། འདི་ཕྲན་བུ་ཅིག་ང་ཚོ་ག་རེ་སྐྱོན་ཤོར་འགྲོ་གི་འདུག་དཔེ་ཆ་བཞག་ན་ཨེ་འདྲ་བེད་སྤྱོད་བཏང་ཡོང་གི་འདུག་ཟེར་ར། དཔེ་བཞག་ན་འདི་འདྲ་བཞག་ན་ར། མི་འདུག་ཟེར་བེད་སྤྱོད་བཏང་ཡོང་གི་འདུག་མ་གི་གུ། མིན་ན་མིན་འ་འོག་ད་ཞབས་ཀྱུ། འདུ་ག་འདུག་ཟེར་འདུག་བེད་སྤྱོད་བཏང་ཡོང་གི་འདུག་ར། མི་འདུག་ཟེར་ནས་ཁ་ནས་ལབ་དུས་ཁོ་རང་ནས་མིན་དེ་འདོན་གི་འདུག་ར། བྲིས་དུས་ཙམ་ནས་མི་འདུག་ཟེར་བྲིས་ཡོང་གི་འདུག་བྱས་ཙང་དེ་འདྲའི་བྲིས་དུས་ཙམ་ནས་མ་གི་གུ་མིན་ན་མིན་འདུག་ཟེར་གི་ཚིག་ཅིག་ང་ཚོ་བོད་པའི་ནང་ལོགས་ཡོད་རེད་ཟེར་དུས་ཙམ་ང་ཚོ་བོད་སྐད་ཀྱི་ནང་ལོགས་དེ་འདྲའི་གི་ཚིག་ཅིག་ང་ཚོ་ལ་ག་རེ་ཡོད་མ་རེད་ཟེར། བྱས་ཙང་བོད་པ་ལ་དེ་འདྲའི་ཚིག་ཅིག་ང་ཚོ་ག་རེ་ཡོད་མ་རེད་ཟེར་རོ། འོ་འདི་གི་ཚིག་དེ་ང་ཚོ་ཡིན་ག་རེ་ཡིན་དགོས་ཟེར་ན་མ་གི་གུ་མི། ན་ཡོད་མ་རེད། མེད་པ་བྱས་འ་འོག་ད་ཞབས་ཀྱུ་འདུ་ག་འདུག་རེད་ཟེར་ལ་རེད། ད་འདི་ཚིག་འདི་མེད་པ་མེད་སྟངས་དེ་ཁ་སང་ངས་འགྲེལ་བཤད་ག་རེ་ཞུས་ཡིན་པ་ཟེར་ཟེར་ནས་ཚིག་འདི་མ་གི་གུ་མིན་ན་མིན་ཟེར་ཞིག་འདུག་བ། ཚིག་འདི་མ་གི་གུ་མིན་ན་མིན་ཟེར་ཏེ་ཚིག་འདི་ཕར་རིང་པོ་བྲིས་ནས་དབྱེ་བ་བྱས་སོང་ན་ཚིག་འདི་ག་ནས་ཆགས་ཡོང་གི་རེད་ཟེར་ལབ་སོང་ན་རོ། ཚིག་འདི་ག་རེ་ག་འདྲས་སེ་ཆགས་ཡོང་གི་རེད་ཟེར་ན་མ་ཡིན་ཟེར་ཏེ་ཚིག་འདི་ཆགས་ཡོང་གི་རེད། འདུག་ཟེར་བ། མ་བྲིས་རོ། མ། ཡ་གི་གུ། ཡིན་ན་ཡིན། མ་ཡིན་ཞེས་ཚིག་ཞིག་རོ། མ་ཡིན་ཞེས་ཞོར་ཚིག་ཞིག་འདུག་བ། འོ་ནམ་ཞག་རྒྱུན་ལྡན་ནས་མིན་ཞེས་དེ་ག་རེ། ང་མ་ཡིན་ཞེས་དུས་ཞེས་ནས་ང་མིན་ཞེས་ལབ་དགོས་རེད་བ། ཁོ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་ད། ད་དེ་གི་ཚིག་དེ་ནང་ལོགས་ནས་ང་ཚོ་ག་རེ་བྱེད་དགོས་ཡོད་རེད་ཞུས་ཞེས་ནས་ཡི་གེ་མ་དེ་མ་རང་ཅག་འཁྱེར་ཡོང་། དེའི་སྒང་ལ་མ་དེ་འདུག་བཞག་རོ། མ་དེ་བྱེད་རོ། ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཡ་དེ་ཕྱིས་དགོས་རེད། ཡ་དེ་མར་ཚུར་ཕྱིས་སོང་ན་ག་རེ་ལྷག་སོང་། གི་གུ་དང་ག་རེ་ན་ལྷག་སོང་ང་། འོ་ད་དེ་གི་གུ་དེ་དང་ན་དེ་མར་འཁྱེར་ཡོང་དགོས་རེད། གི་གུ་དེ་དེ་འཁྱེར་ཡོང་། ན་དེ་དེ་འཁྱེར་ཡོང་ཟེར་ནས་ག་རེ་མིན་ཟེར་དེ་ཆགས་རེད། ཡིན་རྒྱུ་དོན་དག་ག་རེ་མ་ཡིན་རང་ཟེར་ལབ་རེད། ད་གལ་སྲིད་དེའི་རྗེས་ལ་ད་ཞབས་ཀྱུ་དུ་ག་འདུག་ཅིག་བརྒྱབ་ན། རེད་བ། དེའི་རྗེས་ལ་ཨ་ཅེ་ན་ག་རེ་དེ་ཅིག་མིན་འདུག་འདུག་ཅིག་བྲིས་པ་འགྲོ་ཤེ་ན། ད་ལྟ་དཔེར་བརྗོད་བྲིས་པ་ནང་བཞིན་འདུག་ཅིག་བྲིས་ཀྱི་འདུག་ན། ད་ཚིག་དེ་དོན་དག་ག་རེ་ཆགས་འགྲོ་ཟེར་ན། ཚིག་དེ་འདྲ་ཆགས་འགྲོ་གི་དེ། མ་ཡིན། མ་ཡིན། འདུག་དེ་འདྲ་ཆགས་རེད། ཨ་ནི་མ་ཡིན་འདུག་དེ་འདྲ་ཟེར་ན་ང་ཚོ་བོད་པའི་གི་བོད་སྐད་ནང་ལོགས་དེ་འདྲ་ཅིག་ག་རེ་ཤོད་སྲོལ་ཡོད་མ་རེད་བ། ངག་ནས་ཤོད་སྲོལ་ཡོད་མ་རེད། ད་ནི་ཆེ་ལག་པའི་གི་བྲིས་སྲོལ་ཡོད་མ་རེད་བ། མེད་དུས་ཚེ་ན་ནི་ཚིག་དེ་ག་རེ་ཆགས་འགྲོ་གི་རེད། སྐྱོན་ཆགས་འགྲོ་གི་རེད། སྐྱོན་ཅན་ཆགས་འགྲོ་འདུག་བ། བྱས་ཙང་རྣམ་པ་ཚོ་གིས་འོ་ད་དགག་སྒྲའི་སྐབས་སུ་ད་དེ་མ་རེད་ད་ཨ་ནི་ག་རེ་མི་འདུག་ད་ཨ་ནི་མེད་དེ་གཉིས་ཀྱིས་ཏག་ཏག་བསྡད་དགོས་རེད། ད་ཡ་ག་ཟེར་ན་མིན་དེ་ཏག་ཏག་བསྡད་དགོས་རེད། ད་འཁྲུག་ས་དེ་ག་བར་ཤོར་ཡོང་གི་ཟེར་ན་འདི་མི་འདུག་ཟེར་གི་ཚིག་ཅིག་ཡོད་རེད་བ། ཨོ་མི་འདུག་ཟེར་གི་ཚིག་དེ་བེད་སྤྱོད་བཏང་དུས་ཟེར་ན་ཨ་ནི་ང་ཚོ་ག་རེ་དེའི་གི་མ་གི་མིན་ན་མིན་དེ་དེ་འཁྱེར་ཡོང་གི་རེད། ཨ་ནི་འདི་ལ་ཨ་ཟེར་ན་ར་ད་ཞིག་འ་ཞབས་ཀྱུ་དུ་ག་འདུག་ཅེས་དེ་འདི་ག་རེ་མི་འདུག་ཟེར་ང་ཚོ་ག་རེ་བེད་སྤྱོད་བཏང་ཡོང་གི་འདུག་བ། བྱས་ཙང་བེད་སྤྱོད་བཏང་ཡོང་དུས་ཟེར་ནི་འཁྲུག་ས་གཙོ་བོ་དེ་འདི་རེད་ཤག་འདི་རེད་མི་འདུག་ད་འདི་རོ། འདི་མི་འདུག་ཟེར་གྱི་ར། ཨོ་འདི་ལ་མི་འདུག་ཟེར་བེད་སྤྱོད་བཏང་ཡོང་འདུག་བྱས་ཙང་འདི་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གྱིས། ཁ་སང་ང་ཚོ་ད་འགྲེལ་བཤད་འདི་ཞུས་ཡིན་རོ། བྱས་ཙང་འདི་ངས་ད་ལྟ་བསྐྱར་དུ་དགག་སྒྲའི་ནང་ལ་གཞན་དག་ཚང་མ་ང་ཚོ་དགག་སྒྲ་དེ་ཚོ་ཚང་མ་བེད་སྤྱོད་བཏང་ཡ་དེ་འདྲ་ཞེ་པོ་གི་དཔེ་ང་ཚོ་ཉམས་ཆག་ཡོད་མ་རེད། མང་ཆེ་ང་ཚོ་ག་རེ་ཏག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 ་བེད་སྤྱོད་བཏང་ཐུབ་ཀྱི་རེད་བ། བྱས་ཙང་འདི་ང་ཚོའི་བསྐྱར་བཤད་ཀྱི་ཚུལ་དུ་འདི་གཅིག་བྲིས་པ་བྱས་རོ། ད་དེ་རིང་ང་ཚོ་སློབ་ཚན་དངོས་གཞི་འདི་ཨ་ནི་ཚིག་ཕྲད་ཞིབ་འཇུག་ལ་དྲུང་ད། ད་དགག་སྒྲ་དེ་ངས་བསུབ་བཞག་གིན་ད། ཁ་སང་གལ་སྲིད་ཏག་ཏག་ངས་མ་ཐུབ་ཀྱི་འདྲ་བོ་དེ་འདྲ་བྱུང་བ་དང་ཡང་ཆད་བསྡད་པ་དེ་འདྲ་ཡོད་སྲིད་ན། ཨ་ནི་ད་ལྟའི་དེ་འདྲ་ཕྲན་བུ་ཅིག་མ་གུས་ཞབས་བྱེད་ཐུབ་ཡས་ཀྱི་ཕལ་ཆེར་རེ་བ་ཡོད་ཞུ་ཡིན། འདུག་ཟེར་ན་ང་ཚོའི་དགག་སྒྲ་དེ་གཅིག་འགྲིག་པ་བྱས། ད་ཚིག་ཕྲད་ཞིབ་འཇུག་དེ་རེད། ཚིག་ཕྲད་ཞིབ་འཇུག་དེ་ད་ང་ཚོ་རྒྱུན་ལྡན་གྱི་ཕྲུ་གུའི་ནང་ལོགས་ལ་ག་རེ་ཤུགས་ཆེན་པོ་ཞེ་པོ་བེད་སྤྱོད་བཏང་གི་མི་འདུག་རེད་བ། ད་ཕྲུ་གུ་ཟེར་ལབ་ན་རེད། ང་ཚོ་མི་རྒན་པའི་ནང་ལོགས་འདི་ག་རེ་ཚིག་ཕྲད་ཞིབ་འཇུག་དེ་བེད་སྤྱོད་ཞེ་དྲག་བཏང་གི་མ་རེད། ཁོ་རང་ཁོ་རང་ཚིག་ཅིག་ཡང་ཚབ་གཞན་དག་ཅིག་ཡོད་པ་རེད་དོ། དེ་བེད་སྤྱོད་བཏང་འགྲོ་གི་འདུག་ཡ། ད་ཚིག་ཕྲད་ཞིབ་འཇུག་དེ་ད་ཚིག་ཕྲད་ཞིབ་འཇུག་དེ་རེད་བ། ཚིག་ཕྲད་ཞིབ་འཇུག་དེ་འགྲོ་དུས་ཙ་ནས་ངས་རྩ་བ་དེ་ཡང་མ་ནས་འདིར་འབྲི་གིན་ད། རྩ་བ་འདིར་འགྲོ་གིན་ད། ང་ཚོ་ཚིག་ཕྲད་ཞིབ་འཇུག་གི་དང་པོ་རྩ་བ་དེ་ཡིན་ད། རྩ་བ་དེ། རྩ་བ་དེ་ཡིན་ད། ད་ང་ཚོ་རྩ་བ་ཁོ་རང་ད་ག་སང་རེད། ད་ག་རང་རེད། འགོ་ཚུགས་ཚིག་ཕྲད་ཞིབ་འཇུག་རང་ནས་འགོ་འགྲོ་གི་རེད། ཚིག་ཕྲད་ཞིབ། ཚིག་ཕྲད་ཞིབ་འཇུག་ང་ན་མ། ཚིག་ཕྲད་ཞིབ་འཇུག་ང་ན་མ། འ་དང་ར་ལ། འ་དང་ར་ལ། མཐའ་མེད། མཐའ་མེད། མཐའ་མེད་མཐར། ད་དེ་ནི་མཐའ་མེད་མཐར། ཞིང་། ཞེས། ཞེས། འོ། ཞེས། ཞིང་ཞེས་ཞེའོ། ཞེ་ན། ཞིང་ཞེས་ཞེའོ་ཞེ་ན། ཞིང་ཞེས་ཞེའོ་ཞེ་ན། ཞིག་ཟེར་བ། ཨོ། དེ་ནས། ག་ད་བ་དང་། ད་དྲག་མཐར། ག་ད་བ་དང་ད་དྲག་མཐར། ཅིང་། ཅེས། ཅེའོ། ཅེ་ན། གཅིག་འདུག་ཟེར་བ། ད་དེ་ནས་ང་ཚོ་ས་མཐར་དམིགས་བསལ་ཞེས་མ་འདོགས། ས་མཐར་དམིགས་བསལ། ས་མཐར་དམིགས་བསལ། ཞེས། མ་གཏོགས། ས་མཐར་དམིགས་བསལ་ཞེས་མ་གཏོགས། དེ་ནས། ཤིང་། ཤིག་ཤེའོ། ཤེ་ན། ཐོབ། འོ་ད་རྩ་བ་འདི་རེད་ད། བྱས་ཙང་རྩ་བ་འདི་ནང་ལ་ཡོད་བསྡད་པའི་གི་ས་སྨྱུག་དེ་འདྲ་དམར་པོ་གི་རིགས་དེ་ཚོ་ས་སྨྱུག་དམར་པོ་དེ་ཚོ་ཚང་མ་ང་ཚོ་ག་རེ་རེད་ཟེར་དུས་ཚིག་ཕྲད་དེ་ཚོ་ཕྲད་དེ་ཚོ་རེད། རེད་བ། ཚིག་ཕྲད་དེ་ཚོ་རེད། ད་དེ་ཚོ་ཚང་མ་ཚིག་ཕྲད་འདི་ནང་ལ་ང་ཚོ་ཚིག་ཕྲད་ལྔ་ཡོད་རེད། འདི་ནང་ལ་ཚིག་ཕྲད་ལྔ་ཡོད་རེད། འདི་ནང་ལ་ཚིག་ཕྲད་བཞི་ཡོད་རེད། འོ་ད་བཞི་པོ་དེ་ཚིག་ཕྲད་བཞི་པོ་དེ་ཚོ་ང་ཚོ་བེད་སྤྱོད་ག་འདྲ་ཞིག་བཏང་གི་འདུག་རེད་བ། འོ་འདི་ནང་ལྟ་ཡིན་ད་ཚིག་ཕྲད་ཞིང་སོགས། ད་འདི་ནང་ལ་ཚིག་ཕྲད་ཞིང་སོགས་ཟེར་ན་ག་འདྲ་ཅིག་རེད་ཟེར་ན་ང་ཚོ་ད་ག་རང་ལ་ང་ཚོ་གི་དེ་ཉིན་སྔས་མ་དགར་བ་དང་འབྱུང་ཁུངས་ཟེར་དུས་འབྱུང་ཁུངས་ཟེར་ན་ག་རེ་ལབ་ཀྱི་རེད། དགར་བ་ཟེར་ན་ག་རེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་བ། འདི་གི་འགྲེལ་བཤད་ཁྱེར་ཤོག་ཟེར་དུས་བ། འོ་དེ་འགྲེལ་བཤད་ཞེས་པ་ཚིག་ཕྲད་ཞིང་སོགས་དེ་ལ་དེ་འདྲའི་གི་འགྲེལ་བཤད་ཅིག་དམིགས་བསལ་རྒྱག་གི་ཡོད་མ་རེད་རེད་བ། འོ་འདི་ཁོ་རང་ག་རེ་ཟེར་ན་འདི་ནང་ལོགས་ག་རེ་མང་པོ་ཞེ་པོ་ཅིག་ཡོད་བ་སོང་ཙང་ཁོ་ག་རེ་སྡོམ་དུས་ག་རེ་ཚིག་དང་པོ་ད་ག་རང་ཚིག་ཕྲད་ཞིང་སོགས་ཟེར་ཞོར་ཚིག་ཕྲད་ཞིང་སོགས་ང་ན་མ་ཟེར་ཞོར་འོ་འདི་གི་ཚིག་དང་པོ་ག་རང་ཚིག་ཕྲད་ཞིང་སོགས་ཟེར་ཁོ་ག་རེ་མིང་དེ་དེ་ཁྱེར་ནས་སླེབས་རེད། རེད་བ། དེ་སོང་ཙང་འདི་ལ་ང་ཚོ་དམིགས་བསལ་གྱི་གོ་དོན་བྲིས་ཡོད་མ་རེད་ད། ཚིག་ཕྲད་ཞིང་སོགས་ཟེར་གོ་དོན་བྲིས་པ་ཡིན་ན་ད་དཔེ་དེ་གོ་དོན་ཞེ་པོ་ཅིག་རིང་པོ་བྲིས་ན་མ་གཏོགས་ང་ཚོ་ག་ཏག་ཏག་སླེབས་ཐུབ་ཡོད་མ་རེད། དེ་སོང་ཙང་གོ་དོན་མི་གོ་བ་བྱས། ད་རིམ་པ་གཉིས་པ་དེ་ང་ཚོ་ག་རེ་རྩ་བ་དེ་གང་ལ་རེད་ད། རྩ་བ་དེ། རྩ་བའི་ནང་ལ་ག་རེ་ཚོ་ན་ཚིག་ཕྲད་ཞིང་སོགས་ཟེར་ལབ་དེ། ཚིག་ཕྲད་ཞིང་སོགས་ང་ན་མ་ཟེར་ལབ་འདུག་བ། ད་ང་འདི་གི་སྐད་ཆ་ཞིག་འདུག་བ། འདི་སྐད་ཆ་འདི་ངས་རྩ་བ་འདི་འདི་ཚུར་ང་རི་མོ་ནང་ལ་ཅིག་བྲིས་ཡོང་གི་ད། རི་མོ་ནང་ལ་བྲིས་དུས་ཙམ་ནས་ག་རེ་སླེབས་ཀྱི་འདུག་ཟེར་དུས་ཙམ་ནས་ངས་འདི་བསྐྱར་དུ་ཚིགས་བཅད་ཚུར་བྲིས་པ་རེད་ཟེར་ན་ང་ཚོ་འདི་འདྲ་ཞིག་ཡོད་རེད་དེ། ཞིང་། དེ་ནས། ཞེས། དེ་ནས། ཞེའོ། དེ་ནས། ཞེ་ན། དེ་ནས། ཞིག་ཟེར་གྱི་ཡོད་རེད། རྩ་བ་དེ་སྡེ་ཚན་གཅིག་བྱས། སྡེ་ཚན་འདིའི་རིམ་པ་གཉིས་པ་དེ་ད་རིམ་པ་གཉིས་པ་དེ་འདི་རེད་ད། རིམ་པ་གཉིས་པ་དེ་ག་རེ་འདུག་ཟེར་དུས་ཙམ་ནས། མིང་གཞི་འགྱུར་བ་བཏང་ཡ་རེད། ཅིང་། ཅེས། ཅེའོ། ཅེ་ན། ཅིག་ཟེར་དེ་རེད། ད་རིམ་པ་གསུམ་པ་དེ་ང་ཚོ་ག་རེ་ཤ་རེད། ད་ཤ་དེ་དུས་ནས་ག་རེ། ཤིང་ལ་རེད། ཤིང་ཞེས་རེད་བ། ད་ཅ་དེ་སྐབས་སུ་ག་རེ་ཤ་དེ་སྐབས་སུ་ག་རེ་ཤ་འགྲེང་བུ་ཤེ་ས་ཤེས་ཟེར་དེ་ཡོད་མ་རེད། ཁོའི་ཚབ་ལ་ག་རེ་འབྲི་དགོས་རེད་ཟེར་ན་ང་ཚོ་ཞ་འགྲེང་བུ་ཞེ་ས་ཞེས་དེ་མ་ཁྱེར་སླེབས་དགོས་རེད། ཞ་འགྲེང་བུ་ཞེ་ས་ཞེས་ཟེར་བའི་འདི་ཁྱེར་དགོས་རེད། འདི་མ་བརྒྱབ་ན་ཤ་འགྲེང་བུ་ཤེ་ས་ཤེས་བརྒྱབ་སོང་ན་ཨ་ནི་དོན་དག་འཁྲུག་འགྲོ་གི་རེད། ཚིག་དང་འཁྲུག་འགྲོ་གི་རེད། ད་འདི་མ་ཡིན་པ་གཞན་དག་ཚང་མ་གཅིག་པ་གཅིག་རྐྱང་རེད། ཡང་ག་རེ་ཤ་འགྲེང་བུ་ཤེ། འོ་ཟེར་དུས་ཨ་ནི་ང་འགྲོ་ག་ཟེར་ན་རོ། ཤེ་ན་ཨ་ནི་ག་རེ་ཤ་གི་གུ་ཤིག་ག་ཤིག་ཟེར་དུས་ཤིག་འོ་ད་འདི་རེད། བྱས་ཙང་ཚིག་འདི་ཚོ་ཚང་མ་ང་ཚོ་ག་རེ་རྩ་བ་མ་འདྲ་མ་འདྲ་རེད་འདུག་བ། ད་རྗེས་འཇུག་མ་འདྲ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 ་རེད། འདི་ཚོ་ཚང་མའི་རྗེས་འཇུག་སོ་སོ་ཐོབ་ས་བྱེད་རོགས། དེའི་གི་ཡིག་ཕྲེང་དང་པོ་གི་རྗེས་འཇུག་ཐོབ་ས་དེ་ང་ཚོ་འདི་རེད་བ། ག་ཟེར་དེ། ང་དང་ང་དང་ག་ཟེར་ང་ན་མ་ཨ་ནི་འ་ར་ལ། དེ་ཚོ་ཚང་མ་ག་རེ་རྗེས་འཇུག་ཐོབ་ས་འདི་རེད་འདུག་བ། ད་ངས་རྗེས་འཇུག་དེ་ཚུར་ལ་ཤོད་དེ། ཆུང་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 བྲིས་སོང་ན་རྗེས་འཇུག་དང་པོ་དེ་ག་རེ་ཟེར་ཟེར་ནི། ང་ན་མ། དེ་ནས་ང་ཚོ་ཟེར་ན། འ་ར་ལ། ཨ་ནི་མཐའ་མེད་རེད། མཐའ་མེད། འདི་བྱས་རོགས། ད་འདི་ང་ཚོ་ག་རེ། ག་བ་ད་བྱས་ར་ནི་ད་དྲག་རེད། ད་དྲག་རེད། ད་འདི་རྗེས་འཇུག་འདི་ས་གཅིག་པོ་བྱས་ས། འོ། བྱས་ན། རྗེས་འཇུག་ང་ན་མ་འ་ར་ལ་བྱས་མཐའ་མེད་ཡིན་ན་ཨ་ནི་ཕྲད་ག་རེ་བྱས་ཟེར་ན་ཞིང་ཤེས་ཤེའོ་ཤེ་ན་ཤིག་སྦྱར་དགོས་རེད་ལ་རེད། ད་རྗེས་འཇུག་དེ་ག་བ་ད་དྲག་ཡིན་ན་དེའི་རྗེས་ལ་ཅིང་ཅེ་ཅེའོ་ཅེ་ན་སྦྱར་དགོས་རེད་ལ། ད་རྗེས་འཇུག་དེ་ས་ཡིན་ན། རྗེས་འཇུག་ས་ཡིན་ན། རྗེས་འཇུག་དེ་ས་ཡིན་སོང་ན་དེའི་རྗེས་ལ་ཨ་ནི་ག་རེ་ཤིང་ཨ་ནི་ག་རེ་ཤེས་མེད་པ་བྱས། དེའི་ཚབ་ལ་ཤ་འགྲེང་བུ་ཤེ་ས་ཤེས་དེ་མེད་པ་བྱས་ཞ་འགྲེང་བུ་ཞེ་ས་ཞེས་ང་ཚོ་ས་མཐར་དམིགས་བསལ་ཞེས་ལབ་འདུག་བ། འོ་ས་གི་མཐའ་ལ་དམིགས་བསལ་གྱི་ང་ཚོ་ག་རེ་ཤེས་རྒྱག་ཡ་ཡོད་མ་རེད། ཞ་འགྲེང་བུ་ཞེ་ས་ཞེས་རྒྱག་དགོས་རེད་ལབ་ར། ཞེས་ཨ་ནི་ཤེའོ་ཤེ་ན་ཤིག་འོ་འདི་ང་ཚོ་ག་རེ་རྗེས་འཇུག་ལ་བྱ་དགོས་རེད་ཟེར། ད་དེའི་གི་དོན་དག་སྟོན་སྟངས་བརྗོད་རོགས། འོ་དོན་དག་སྟོན་སྟངས་དེ་ག་ཟེར་ན་རོགས། དེ་ཚོ་དོན་དག་སྟོན་སྟངས་གཅིག་པ་རེད། དེ་ཚོ་གསུམ་གྱི་དོན་དག་སྟོན་སྟངས་གཅིག་པ་གཅིག་རྐྱང་རེད། འདི་ཨང་ཀི་དང་པོ་དེ་རེད། ང་ཚོ་སློབ་སྟོན་ད་ང་ཚོ་དཔེར་བརྗོད་བཀོད་དུས་ཟིན་དེ་ཚོ་གསུམ་མཉམ་དུ་དཔེར་བརྗོད་བཀོད་དགོས་པ་རེད། ད་ག་ནང་བཞིན་གྱི་དེ་ཚོ་གསུམ་དེ། དེ་ཚོ་གསུམ་དེ་ང་ཚོ་དཔེར་བརྗོད་བཀོད་གཉིས་པ་དེ་རེད། དོན་དག་གཉིས་པ་དེ་རེད། དེའི་གི་དོན་དག་སྟོན་སྟངས་མ་འདྲ་སྟོན་དགོས་རེད། དེའི་གི་དོན་དག་མ་འདྲ་སྟོན་དགོས་ཟེར་བ་ད་དེ་འདྲའི་གསུམ་པ་འདི་རེད། འདུག་ཟེར་ན་དེ་ཚོ་གསུམ་དེ་གསུམ་པ་དེ་རེད། གསུམ་པ་དེ་གི་དེ་ཚོ་གསུམ་གྱི་དོན་ཚན་སྟོན་སྟངས་མ་འདྲ་རེད། ད་ང་ཚོ་དེ་འདྲའི་བཞི་པ་དེ་འདི་ཆགས་འགྲོ་གི་རེད་བ། བཞི་པ། འོ་དོན་ཚན་བཞི་པ་དེ་གི་དོན་ག་རེ་སྟོན་གི་རེད། དོན་དག་དེ་ཚོ་གསུམ་ཆ་གི་དོན་དག་སྟོན་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ན་འདི་རྗེས་འཇུག་མ་འདྲ་ཡོད་སོང་ཙང་ང་ཚོ་ག་རེ་མ་འདྲ་གསུམ་རྒྱག་དགོས་ར། དོན་སྟོན་གཅིག་པ་གཅིག་རྐྱང་རེད། ད་མཐའ་མ་དེ་དེ་ཚོ་རེད་དེ། དེ་ཚོ་དེ་ང་ཚོ་དོན་ཚན་ག་རེ། འདི་ཆགས་འགྲོ། ལྔ་པ་དེ་ཆགས་འགྲོ་འདུག་ག་འོ་བྱས་ཙང་ང་ཚོ་ག་རེ། དེའི་ནང་ལ་ཚིག་ལྟ་ག་ཞུ་ན་ཕྲད་ལྟ་ག་འགྲོ་ཞུ་ན་ང་ཚོ་ཕྲད་གཅིག་གཉིས་གསུམ་བཞི་ཟེར་དུས་ཟེར་ནས་གསུམ་གསུམ་ཡོད་ར། བཞི་གསུམ་12་ར། 12་ནས་13 14་བྱས། ཨ་ནི་འདི་ཞ་འགྲེང་བུ་ཞེ་ཟེར་དེ་ཉིས་རྩ་བརྩིས་པ་ན་ཕྲད་15་འདུག་བ། ཕྲད་15་འདུག་བ། འོ་ཕྲད་15་པོ་དེ་ཚོ་མ་བེད་སྤྱོད་གཏང་ག་འགྲོ་དུས་ཟེར་ནས་ཨ་ནི་སྡེ་ཚན་ལྔ་ནང་བསྡུས་འགྲོ་གི་རེད། ཞིང་ཅིང་ཤིང་དེ་ཚོ་གསུམ་དོན་དག་གཅིག་པ་གཅིག་རྐྱང་སྟོན་ཡོང་གི་རེད། དོན་དག་མ་སྟོན་སྟངས་དེ་དེ་ཚོ་གསུམ་གྱི་དོན་དག་གཅིག་པ་གཅིག་རྐྱང་སྟོན་ཡོང་གི་རེད། དེ་ཚོ་གསུམ་གྱི་དོན་དག་སྟོན་སྟངས་གཅིག་པ། དེ་ཚོ་གསུམ་གྱི་དོན་དག་སྟོན་སྟངས་གཅིག་པ། དེ་ཚོ་གསུམ་གྱི་དོན་དག་སྟོན་སྟངས་གཅིག་པ་གཅིག་རྐྱང་རེད་ད། ད་ག་རེ་ལྟ་དགོས་རེད་ཟེར་ན། འདུག་སེ་ཕར་ཕྲད་ལ་འགྲོ་དུས་ཟེར་ནས་ཨ་ནི་སོ་སོ་གི་རྗེས་འཇུག་ག་བ་འདུག་རེད་བ། ཨོ་རྗེས་འཇུག་ང་ན་མ་ར་ལ་འདུག་ཟེར་ན་ཨ་ནི་ཞ་གི་གུ་ཤི་ང་ཞིང་རྒྱས་འགྲོ། རྗེས་འཇུག་ག་བ་ད་དྲག་ཟེར་ན་ཤ་གི་གུ་ཤི་ང་ཤིང་རྒྱས་འགྲོ། རྗེས་འཇུག་ས་ཡིན་ཟེར་ན་ཨ་ནི་ཤ་གི་གུ་ཤིང་བྲིས་དགོས། ཨོ་འདི་ཆགས་འགྲོ་འདུག་བ། ཅ་འདི་རྩ་བ་འདི། རྩ་བ་འདི། རྩ་བ་དེ་ང་ཚོས་མར་ག་རེ་རེའུ་འགྲོ་བྱས་ན་ཕབ་ཀྱི་ན་སྐད་ཆ་འདི་བཤད་དགོས་རེད་ད། སྐད་ཆ་འདི་བཤད་དགོས་རེད། རྗེས་འཇུག་འདིའི་རྗེས་ལ་ཕྲད་འདི་རྒྱག་དགོས་རེད། རྗེས་འཇུག་འདིའི་རྗེས་ལ་ཕྲད་འདི་རྒྱག་དགོས་རེད། རྗེས་འཇུག་འདིའི་རྗེས་ལ་ཕྲད་འདི་རྒྱག་དགོས་རེད་ཟེར་ང་ཚོས་ག་རེ་སྒྲ་སྦྱོར་བཟོ་བསྟན་དགོས་རེད་ད། ཞིང་དང་ཤིང་གི་དོན་དག་སྟོན་སྟངས་ག་འདྲ་ཞིག་སྟོན་གྱི་འདུག་དེ་གི་དོན་དག་སྟོན་སྟངས་ག་འདྲ་ཞིག་སྟོན་གྱི་འདུག་དེ་གི་དོན་དག་ག་འདྲ་ཞིག་སྟོན་གྱི་འདུག་ད་དོན་དག་སྟོན་སྟངས་དེ་གཞི་ནས་ང་ཚོ་ག་རེ་དཔེར་བརྗོད་ལམ་ནས་འགྲོ་ན་མ་གཏོགས་ང་ཚོ་ག་རེ་མགོ་ཚོས་ཡོད་མ་རེད་བ། བྱས་ཙང་ང་ཚོ་ད་དཔེར་བརྗོད་བཀོད་འགྲོ་གི་ད། དཔེར་བརྗོད་བཀོད་དུས་ཟེར་ནས་དེ་ཚོ་གསུམ་མཉམ་དུ་གཅིག་བཀོད། དེ་ཚོ་གསུམ་མཉམ་དུ་གཅིག་བཀོད། དེ་ཚོ་གསུམ་མཉམ་དུ་གཅིག་བཀོད། དེ་ཚོ་གསུམ་མཉམ་དུ་འདུག་སེ་མཉམ་དུ་བཀོད་ཟེར་ན་ང་ཚོ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ད་ག་རང་རིམ་པ་ད་ག་རང་ག་ལ་ང་ཚོ་དཔེར་བརྗོད་བཀོད་ནས་འགྲོ་གི་ད། བྱས་ཙང་རྣམ་པ་ཚོ་གིས་དེའི་གི་རྩ་བ་ཐུགས་ལ་ངེས་སོང་ནས་རྩ་བའི་གི་ནང་ལོགས་ནས་འགྲེལ་བཤད་སྐྱོན་ཐུབ་ཀྱི་འདུག་ན་འདུག་སེ་སྐྱོན་ཡ་རེད། ད་རྩ་བ་ཐུགས་ལ་ཡོད་པ་གང་ཞིག་ལ་རྩ་བའི་སྒང་ལ་ནས་འགྲེལ་བཤད་སྐྱོན་ཐུབ་ཀྱི་མི་འདུག་ན་ཨ་ནི་མ་ང་ཚོ་གི་རི་མོ་བཟོ་འདྲ་ཞིག་ཕབ་ཀྱི་ཡིན་ན་ད་དེ་འདྲ་ཞིག་རེད། ཨ་ནི་ག་སྟབས་བདེ་བོ་བྱས་ནས་ཚུར་ཁྱེད་རང་ཚོ་ག་རེ་ཚུར་རེའུ་མིག་བཟོ་ག་འདུག་སེ་ཕར་ཐིག་འཐེན་འདུག་སེ་ཕར་འཐེན་འདུག་སེ་ཕར་འཐེན་འདུག་སེ་ཕར་འཐེན་བྱས་ནས་སོ་སོ་ག་ས་ཆ་མ་འདྲ་མ་འདྲ་བཟོས་ན་འགྲིག་གི་འདུག་བ། ཨོ་ལགས་སོ། ད་འདི་ང་ཚོ་གི་འདི་ཡིན་ད། ཚིག་ཕྲད་ཞིང་སོགས་ཀྱི་རྩ་བ་དེ་དང་རྩ་བ་དེ་གི་འགྲེལ་བཤད་དེ་ང་ཚོ་རེའུ་མིག་ནང་ལོགས་ནས་རེད་བ། དེའི་ནང་ལོགས་ང་ཚོ་ག་སྡེ་ཚན་གཅིག་བསྒྲིགས་པ་བྱས། ད་ང་ཚོ་རིམ་པ་གཉིས་པ་དེ་དཔེར་བརྗོད་སྒང་ལ་འགྲོ་གི་ཡིན་ད། དཔེར་བརྗོད་ནང་བཀོད་དུས་དེ་ཚོ་གསུམ་མཉམ་དུ་བཀོད། དེ་ཚོ་གསུམ་མཉམ་དུ་བཀོད་ནས་འགྲོ་ཡིན་ད། ཡ་ད་ང་འདི་བསུབ་བྱེད་ཀྱི་ཡིན་ད། རྩ་བ་དེ། རྩ་བ་དེ་བསུབ། ང་ཚོ་དཔེར་བརྗོད་སྒང་ལ་འགྲོ་གི་ཡིན་ད། དཔེར་བརྗོད་སྒང་ལ་འགྲོ་དགོས་སོང་ད། འདི་ཆ་ཚང་བསུབ་ཟིན་ན་ང་ཚོ་ནག་པང་སྒང་ལ་དཔེར་བརྗོད་ཆ་ཚང་ཅིག་བསྡད་ཐུབ་པའི་གི་འབད་བརྩོན་བྱེད་ཀྱི་ཡིན་ད། ཡ་ད་ཚིག་ཕྲད་ཞིང་སོགས་ཀྱི་ང་ཚོ་རིམ་པ་དང་པོ་དེ་ཡིན་ད། རིམ་པ་དང་པོ་དེ། དཔེར་བརྗོད་དང་པོ་དེ། ང་ཚོ་དེ་འདྲ་རི་མོ་ནང་ལ་ང་ཚོ་རིམ་པ་དང་པོ་བྱེད་བ། འོ་རིམ་པ་དང་པོ་དེ་ག་རེ་ཡིན་པ་ཞེས་དེ་ཡིན་པ། ཞིང་། དེ་ནས་ང་ཚོ་ག་རེ། ཅིང་། ཤིང་ཟེར་བྱེད་བ། འོ་དེ་ང་ཚོ་རིམ་པ་དང་པོ་དེ་རེད། རིམ་པ་དང་པོ་དེ། ད་ལྟ་འདི་ནང་ལ་ཡོད་དེ་གི་རིམ་པ་དང་པོ་བྱེད་བ། འོ་རིམ་པ་དང་པོ་དེ་རེད་ད། ད་ལྟ་ཞིང་ཅིང་ཤིང་ཟེར་དེ་ཚོ་གི་དོན་དག་ག་རེ་སྟོན་གི་རེད། དེ་ཚོ་གི་དོན་ག་རེ་སྟོན་གི་རེད་ཟེར། དེ་ཚོ་གི་དོན་ཁག་མི་འདྲ་བ་གཉིས་བསྟན་ཡོང་གི་རེད། དོན་ཁག་མི་འདྲ་བ་གཉིས་བསྟན་ཡོང་གི་རེད་ད། དོན་ཁག་མི་འདྲ་བ་གཉིས་བསྟན་ཡོང་གི་རེད། དེ་ང་ཚོ་ལ་དོན་དག་ཁག་མི་འདྲ་བ་གཉིས་བསྟན་ཡོང་གི་རེད་ད། འོ་དོན་དག་དང་པོ་དེ་ཡིན་ད། དང་པོ་དེ་ང་ཚོས་དེ་འདྲ་ཀློག་དེབ་གཞི་བཟུང་བྱས་ཟེར་ན་གཞི་གཅིག་ཏུ་འདུས་པ་ཟེར་ལབ་རེད། གཞི་གཅིག་ཏུ། གཞི་གཅིག་ཏུ་འདུས་པ་ཞིག་སླེབས་འགྲོ། ཡང་དེ་འདུས་པ་ཞིག་སླེབས་སོང་ང་། དེ་འདུས་པ། འོ་གཞི་གཅིག་ཏུ་འདུས་པ་ཟེར་དུས་སྐད་ཆ་ཚང་མ་ཚུར་ག་རེ་གཞི་གཅིག་ལ་འདུས། སྐད་ཆ་ག་རེ་ཡོད་ན་ད་སྐད་ཆ་གཅིག་གཉིས་ཚུར་ག་རེ་གཞི་གཅིག་ག་རེ་ཚུར་རྡོག་རྡོག་བཟོས་ནས་འདུས་དགོས་པ་རེད། ད་དེ་ངས་དཔེར་བརྗོད་བཀོད་ཟེར་ན་ཕལ་ཆེར་ངས་རྣམ་པ་ཚོ་གི་དཔེར་ཏིས་དྲན་དུ་འགྲོ་གི་རེད་ཟེར་ན། དཔེར་བརྗོད་བཀོད་མཁན་ནང་དུ་དེ་ཟེར་ད་རོ། དེ་འདྲ་རུ་བྱས་ན་ང་ཚོ་དཔེ་བྱས་ན་རོ། སྐྱིད་པའི། ད་ངས་དེ་ནས་ཕྱེད་ཀ་ཚོ་ནས་བེད་སྤྱོད་བཏང་ཕྱེད་ཀ། ད་ཕལ་ཆེར་ཕར་འགྲོ་ས་རོ། ཡ་སྐྱིད་པའི་འདུག་སེ་བྲིས་ཤིང་ད་སྐྱིད་པའི། སྐྱིད་པའི་རྡ་ས་ནི་ཟེར་རོ། ད་དེ་འདྲ་བྱས་ར། མཁའ་རླུང་གཙང་། ད་རྗེས་འཇུག་ང་སླེབས་སོང་བ། རྗེས་འཇུག་ང་ཡིན་ན་ག་རེ་ཡིན་པ། ང་ཚོ་ག་རེ། ཞིང་བྱས་ཅིང་བྱས་ཤིང་གསུམ་ནས་ག་རེ་ཡིན་པ། རོ། དང་པོ་ག་རེ་ཚིག་དང་པོ་ག་རེ་ག་རེ་ཞིང་ཡིན་པ། མཁའ་རླུང་གཙང་ཞིང་། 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 སྐྱེ་ཟེར་ན་ར་སྐྱིད་པའི་ཟེར་ན་བ་ཟེར་ན་སྐྱིད་པའི་རྡ་ས་ནི་མཁའ་རླུང་གཙང་ཞིང་། ཨ་ནི་ང་ཚོ། བསིལ་དྲོད་སྙོམས་པ། བསིལ་དྲོད་སྙོམས་ཟེར་བ། བསིལ་དྲོད་སྙོམས་ཟེར་བ། མཁའ་རླུང་གཙང་ཞིང་བསིལ་དྲོད་སྙོམས་ཟེར། ད་འདི་ནང་ལོགས་ག་རེ་གོ་བ་ཟེར་ནས་དེ། མཁའ་རླུང་གཙང་ཞིང་བསིལ་དྲོད་སྙོམས་ཟེར་དེ་ཨ་ནི་ག་རེ་དེ་ངས་གཙང་བ་དང་བསིལ་དྲོད་སྙོམས་པ་དེ་ཨ་ནི་ག་རེ་གཞི་འདིའི་སྒང་ལ་ཚུར་འདུས་ཡོང་དགོས་རེད། གཞི་འདིའི་སྒང་ལ་འདུས་ཡོང་དགོས། ས་ཆ་འདིའི་སྒང་ལ་འདུས་ཡོང་དགོས་སོང་ཙང་ག་རེ་བྱས་ཟེར་ན་ཁོ་རང་འདུས་པ་ཟེར་ལ་རོ། དཔེར་ན་མཁའ་རླུང་གཙང་ཞིང་བསིལ་དྲོད་སྙོམས་ཟེར་བ། བཅུད་ཀྱིས་ སེམས་ཅན་རྣམས་ནི། བཅུད་ཀྱི་སེམས་ཅན་རྣམས་ནི། བདེ་ཞིང་། བདེ་ཞིང་སྐྱིད་ལ། འཆམ་མཐུན་གནས། འོ་དེ། ད་འདི་ནང་ལོགས་ག་ཚོད་བདེ་ཞིང་སྐྱིད་པ། བདེ་ཞིང་སྐྱིད་པ། འདི་ག་རེ་སྒང་ལ་འདུས་ཟེར་ན་བཅུད་ཀྱི་སེམས་ཅན་སྒང་ལ་འདུས་ཡོང་གི་འདུག་བ། བྱས་ཙང་ཟེར་ན་གཙང་ཞིང་ཨ་ནི་ག་རེ་བསིལ་དྲོད་སྙོམས། བདེ་ཞིང་སྐྱིད་པ་ཟེར་འདུག་བ། འོ་འདི་ཚོ་ཚང་མ་ག་རེ་ཟེར་ན་གཞི་གཅིག་སྒང་ལ་འདུས་འགྲོ་གི་འདི་ང་ཚོ་ག་རེ། འདི་གི་དཔེར་བརྗོད་འདི། ཚིག་ཕྲད་ཞིང་སོགས་འདི་གཉིས་ག་རེ་གཞི་གཅིག་ལ་འདུས་པའི་དཔེར་བརྗོད་ཟེར་འདི་འདྲ་ཅིག་ཡིན་པ་བྱས། ད་འདི་མ་ཡིན་པ་གཅིག་ཡང་ང་ཚོ་ག་རེ་མཚམས་སྦྱོར་ནང་ལ་འགྲོ་གི་འདུག་ཟེར་བེད་སྤྱོད་ཅིག་བཏང་ཡོང་གི་རེད། མཚམས་སྦྱོར་གྱི་ནང་ལ་རེད་བ། ད་མཚམས་སྦྱོར་གྱི་ནང་ལ་འགྲོ་གི་ཟེར་དུས་ཟེར་ནས་དཔེ་བྱས་ན་ང་ཚོ་འདི་འདྲ་ཅིག་མཚམས་སྦྱོར། མཚམས་སྦྱོར་ནང་འགྲོ་བ་དང་མཚམས་སྦྱོར་ཟེར་དུས་ཟེར་ནས། སྐད་ཆ་སྔ་མ་དང་སྐད་ཆ་ཕྱི་མ་གཉིས་ཀྱི་དོན་འདི་བར་ལ་མཚམས་སྦྱར་དགོས་པ་རེད་ད། དཔེར་བརྗོད་ཅིག་ང་ཚོ་དཔེར་བརྗོད་ཅིག་བཀོད་ཀྱི་ན། དཔེར་བརྗོད་ཅིག་བཀོད་ཀྱི་ན་དེ་ཡིན་ད། དཔེ་བྱས་ན། རྒན་ཟླ་བ་ལགས་ཀྱིས། རྒན་ཟླ་བ་ལགས་ཀྱིས་རོ། ད་ལྟའི་བོད་ཀྱི་གནས་སྟངས། ད་ལྟའི་བོད་ཀྱི་གནས་སྟངས། ད་ལྟའི་བོད་ཀྱི་གནས་སྟངས་སྐོར། སྐོར་ཟེར་ན། མིག་ཆུ་བཏང་། མིག་ཆུ་བཏང་ཞིང་། མིག་ཆུ་བཏང་ཞིང་། ཀུན་ལ་བཤད་ཟེར་དེ་འདྲ་ཞིག་དཔེར་བརྗོད་འགྲོ་ཞེ་ན། འོ་དེའི་དཔེར་བརྗོད་དེ་ག་རེ་ཟེར་ན་ང་ཚོ་མཚམས་སྦྱར་དགོས་པ་རེད། དཔེ་བྱས་ན་དེའི་ནང་ལོགས་མཚམས་ཟེར་དེ་ཟེར་ནས་མིག་ཆུ་བཏང་ནས་ཨ་ནི་ཀུན་ལ་བཤད་སོང་། ཡང་ན་མིག་ཆུ་བཏང་སྟེ་ཀུན་ལ་བཤད་སོང་ཟེར་འདུག་བ། འོ་དེ་གི་མཚམས་སྦྱར་བའི་གི་ཚིག་ལ་བེད་སྤྱོད་བཏང་ཟེར་ནས་ཞིང་འདི་བེད་སྤྱོད་ཅིག་བཏང་དགོས་པ་རེད་ཟེར། བྱས་ཙང་འོ་དེ་ང་ཚོས་ག་རེ་ཟེར་ན། དེ་གི་ཚིག་འདི་གི་བེད་སྤྱོད་བཏང་སྟངས་ཁག་མི་འདྲ་བ་གཉིས་ལ་བཏང་ཡོང་གི་འདུག་གཉིས་པོ་འདུག་ཟེར། ད་རྒན་ཟླ་བ་ལགས་ཀྱིས་ད་ལྟའི་བོད་ཀྱི་གནས་སྟངས་སྐོར་མིག་ཆུ་བཏང་ཞིང་ཀུན་ལ་བཤད་ཟེར་ནས། འོ་དེ་ག་རེ། མིག་ཆུ་ཁ་ཐུག་ལབ་ཀྱི་ན་རྒན་ཟླ་བ་ལགས་ཀྱིས་ད་ལྟའི་བོད་ཀྱི་གནས་སྟངས་སྐོར་དེ་མིག་ཆུ་བཏང་ནས་ཨ་ནི་ཀུན་ལ་བཤད་སོང་ཟེར་ཆོག་མིག་ཆུ་བཏང་སྟེ་ཀུན་ལ་བཤད་སོང་ཟེར་དོ། འོ་དེ་ང་ཚོ་ག་རེ་མཚམས་སྦྱར་བའི་གི་ཚིག་ལ་ག་རེ། ཚིག་ཕྲད་ཞིང་སོགས་དེ་གཅིག་བཅུག་གི་འདུག་འདི་ང་ཚོ་གི་རིམ་པ་གཅིག་སྡེ་ཚན་གཅིག་འགྲིག་པ་བྱེད་རོགས། ད་སྡེ་ཚན་གཉིས་པ་འདི་ད་ང་ཚོ་གཉིས་པ། གཉིས་པ་འདི། གཉིས་པ་འདི་ད་ང་ཚོ་གི་ཞིང་། ཤིག་ཅིག་ཨ་ནི་ང་ཚོ་ག་རེ་ཟེར་ན་ཤིག་ཟེར་དེ་རེད་བ། འོ་འདི་ང་ཚོས་ག་རེ་ཚིག་འདི་ཚོ་གསུམ་འདི་ཡང་བེད་སྤྱོད་བཏང་ཡོང་གི་རེད། ད་ཚིག་འདི་ཚོ་གསུམ་འདི་བེད་སྤྱོད་བཏང་ཡོང་དུས་ཟེར་ན་ང་ཚོ་བེད་སྤྱོད་ག་རེ་བཏང་ཡོང་གི་རེད་ཟེར་ན། དེ་འདྲ། དེ་འདྲ། དེ་འདྲ་ཟེར་ཞོར་བ། འོ་དེ་འདྲས་ཀྱི་ཚིག་འདི་དང་ག་རེ་ཆ་མཚུངས་པ་ཅིག་བེད་སྤྱོད་བཏང་ཡོང་གི་འདུག་ཟེར་ཏེ་ང་ཚོ་ཕལ་སྐད་ཐོག་ནས་རྒྱག་ཡིན་ཟེར་ན་ག་རེ་ད་འགྲེང་བུ་དེ་འོ་ག་རེ་ད་ར་ད་དྲ་དེ་འདྲ་ཟེར་ཞོར་བ། འོ་འདི་གི་ཚིག་དེ་བེད་སྤྱོད་བཏང་ཡོང་གི་འདུག་ད་ངས་དཔེར་བརྗོད་ཅིག་བཀོད་དགོས་ན་དཔེར་བརྗོད་ཀྱི་ནང་ལ་ཕལ་ཆེར་ང་ཚོ་ག་རེ་ཏེ་དུ་ག་དུ་གསལ་དུ་འགྲོ་གི་རེད་བསམ་གྱི་འདུག་སྔོན་ཟེར་ཞིག་སྔོན། འདས་པའི་དུས་ན་ཡུལ། འོ་ད་འདི་ང་ཚོ་ཤིག་ཟེར་དེ་ཤིག་ཟེར་དེ་ང་ཚོ་གི་ཡ་ཟེར་ན་རེད་བ། ཚིག་རྒྱག་སྟངས་དེ་ཡང་བེད་སྤྱོད་བཏང་སྟངས་དེ་ཡང་གཞན་དག་ཅིག་ནས་འགྲེལ་བཤད་བརྒྱབ་སོང་ན། སྐུལ་ཚིག་ལ་འགྲོ་གི་རེད། རེད་བ། སྐུལ་ཚིག་ལ་བེད་སྤྱོད་བཏང་གི་རེད། ཡང་མིན་ན་ང་ཚོ་ག་རེ། གྲངས་ཀྱི་དོན་ལ་བེད་སྤྱོད་བཏང་གི་རེད། ད་ད་ནི་ང་དཔེར་བརྗོད་བྱས་ཏེ་ཡང་མིན་ན་ང་ཚོ་ག་རེ། ཟེར་ན་རེད་དེ་འདྲ་ཤིག་ཟེར་དེ་ག་རེ། གྲངས་ཀྱི་དོན་ལ་བེད་སྤྱོད་བཏང་ཡ་དང་ཡང་མིན་ན་ང་ཚོ་སྐུལ་ཚིག་དེ་གཉིས་ལ་བེད་སྤྱོད་བཏང་གིན་ད། རེད་བ། སྐུལ་ཚིག་ད་རེད་བ། གྲངས་ཀ་གཅིག་ཟེར་ཞོར་གྲངས་ཀ་གཅིག་འོ་གྲངས་ཀ་གཅིག་ཟེར་གིན་དེ་གི་ང་ཚོ་གི་ཚབ་ལ་ང་ཚོ་ག་རེ་ཞ་གི་གུ་ཤི་ཀ་ཤིག་ཅ་གི་གུ་ཅི་ཀ་ཅིག་ཤ་གི་གུ་ཤི་ཀ་ཤིག་དེ་བེད་སྤྱོད་བཏང་ནས་འགྲོ་ཡོད་རེད། ད་དེ་ང་ཚོ་འདི་གཞི་བཟུང་བྱས་ནས་འགྲོ་ན་འགྲིག་འདུག་རེད་བ། ཡ། དེ་གི་དོན་དག་གཉིས་ལ་ང་ཚོ་ཤིག་གཅིག་དེ་ཤིག་གཅིག་ཤིག་དོན་གཉིས་ལ་བེད་སྤྱོད་བཏང་བ་དུ་འགྲོ་གིན་ད། དང་པོ་དེ་ང་ཚོ་གྲངས་ལ་འཇུག་པ་ཡིན་ད། ཡང་མིན་ན་ཡ། གྲངས་ལ་འཇུག་པ། གྲངས་ལ་བརྟེན་པ་དང་གྲངས་བསྟན་པ་ཡིན་ད། གྲངས་ཀ་གཅིག་ཟེར་གྱི་ར། འོ་འདི་གི་ང་ཚོ་གི་དོན་བསྟན་པ་ཅིག་སྔོན་འདས་པའི་གི་དུས་ན་ཟེར་ཡུལ་ར། ཡུལ། འབྲས་ལྡན་ཨ་ནི་ག་རེ། འབྲས་ལྡན་ཞེས་པ་ཞིག་ཡོད་ཟེར། འོ་འདི་ན་ཞིག་ཟེར་དུས་ཟེར་ན་ང་ཚོ་ཕལ་སྐད་རྒྱག་མཁན་ཟེར་ན། ཕལ་སྐད་བྱས་ན་ལུང་པ་གཅིག་ཟེར་བྱེད་རོ། འོ་དེ་གྲངས་ཀ་གཅིག་གི་དོན་བྱེད་ད། འོ་དེ་ལ་ང་ཚོས་ག་རེ་གྲངས་ཀ་གཅིག་ཟེར་མ་ལབ་པ་བྱས་སོང་ནས་རོ། གྲངས་ཀ་གཅིག་ཟེར་མ་ལབ་པ་བྱས་ནས་ག་རེ་ཞིག་གཅིག་ཤིག་ཟེར་བྱེད་ད། འོ་དེ་བེད་སྤྱོད་བཏང་ན་ང་ཚོ་འགྲོ་ཡ་ཅིག་འདུག་བ། འོ་དེ་འདས་པའི་གི་སྔ་མོ་སྔ་མོའི་འདས་པ་ན་ནི་ཡུལ་འབྲས་ལྡན་ཞིག་གི་ནི་ང་ཚོ་ལུང་པ་གཅིག་ཡོད་རེད་ད་ཟེར་དེ་ཚབ་ལ་ལུང་པ་གཅིག་མ་ལབ་པ་བྱས་ལུང་པ་ག་རེ་ཞིག་ཡོད་རེད་ད་ཟེར་དུས་ག་རེ་ཞེ་གུ་ཞིག་ག་ཞིག་འགྲིག་གི་འདུག་བ། འོ་དེ་ང་ཚོས་ག་རེ་གྲངས་ལ་འཇུག་པ་དེ་རེད། ཡང་ང་ཚོས་ག་དེ་འདྲ། ཤ་གུ་ཤི་ག་ཤིག་དེ་ཚིག་ཕྲད་ང་ཚོའི་གི་སྔགས་ཀྱི་ནང་ལོགས་མཐའ་མ་དེ་རེད་བ། ཡང་ང་ཚོ་སྐབས་རེ་སྐབས་རེ་འདི་ག་རེ་བེད་སྤྱོད་འདུག་ཟེར་ན་སྐུལ་ཚིག་ལ་འཇུག་ག་བེད་སྤྱོད་གཏོང་གི་འདུག་ཟེར་ར། སྐུལ་ཚིག་ལ། སྐུལ་ཚིག་ལ་བེད་སྤྱོད་བཏང་འདུག་ཟེར། སྐུལ་ཚིག་ཟེར་དུས་ཟེར་ན་ང་ཚོ་ཕར་ག་རེ་བཀའ་བཏང་བའི་དོན་རེད་ད། བཀའ་བཏང་བའི་དོན་རེད་བ། ལས་ཀ་བསྐུལ་བའི་དོན། ད་དེ་འདྲ་ཀློག་དེབ་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཟེར་ན་སྐུལ་ཚིག་འདི་བེད་སྤྱོད་བཏང་དོན་སྐུལ་ཚིག་དེ་ལ་ག་རེ་ཟེར་ན་སྐུལ་ཚིག་གསལ་བྱེད་དང་གདམས་པ་ཟེར་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་རེད། ཨོ། གདམས་པ་ཟེར་དུས་ཟེར་ན་བསླབ་བྱ་རྒྱག་དགོས་རེད། སྐུལ་ཚིག་ཟེར་དུས་ཟེར་ན་སྐུལ་ཡོང་དུས་ཟེར་ན་བསླབ་བྱ་རྒྱག་པའི་སྐུལ་ཚིག་ཅིག་ཡོང་ཆོག་རེད། བསླབ་བྱ་མ་རྒྱག་པའི་གི་ག་རེ་སྐུལ་ཚིག་ཅིག་ཡོང་ཆོག་རེད་བ། བྱས་ཙང་ངས་སྐུལ་ཚིག་ཟེར་གཅིག་སྒང་ལ་བཞག་ཡོད་ད། དཔེ་བྱས་ན་འདི་འདྲ་བོ་ཅིག་སློབ་སྦྱོང་། སློབ་སྦྱོང་། སློབ་སྦྱོང་ཡག་པོ། སློབ་སྦྱོང་ཡག་པོ། ས་བ་ད་བ་ཡ་ད་བྱ་ན་རོ་སྦྱོང་ང་སེ། སྦྱོང་ས་རེད་བ། ཨ་ནི་ས་དེ་ཡིན་སོང་ན་ང་ཚོ་ག་རེ་དགོས་རེད། ཤེ་གུ་ཤིག་ག་ཤིག་རེད་བ། ཨོ་སློབ་སྦྱོང་ཡག་པོ་སྦྱོང་། ཤིག་སློབ་སྦྱོང་ཡག་པོ་སྦྱོང་ཤིག་ཟེར་དུས་ཟེར་ནས། བཀའ་བཏང་དགོས་རེད། སྐུལ་མ་ཡང་བཏང་དགོས་རེད། ག་རེ་གདམས་ངག་རང་རེད་གོ། བསླབ་བྱ་ཡང་རྒྱག་དགོས་རེད་བ། སློབ་སྦྱོང་ཡག་པོ་སྦྱོང་ཤིག་ཟེར་རེད་བ། ཨོ་ད་ག་ནང་བཞིན་གྱི་དཔེ་བྱས་ན་ཟེར་ན་ར་དེ་འདྲ་བྱས་རེད་བ། སློབ་སྦྱོང་ཡག་པོ་སྦྱོང་ཤིག་སྐད་ཆ་ཡག་པོ་ཤོད་ཤིག་འཕྲོད་བསྟེན་ཡག་པོ་གྱིས་ཤིག་ཟེར་ནས། འོ་དེ་ཚོ་དཔེར་བརྗོད་ག་རེ་བཀོད་ཀྱི་རེད། དེ་ཚོ་ཚང་མ་ང་ཚོ་ག་རེ་ཟེར་ནས་རེད་བ། སྐུལ་བའི་གི་དོན་རེད། བསླབ་བྱའི་གི་དོན་རེད་རོ། འོ་གདམས་པའི་གི་དོན་རེད། འོ་འདི་ཚོ་ཚང་མ་ང་ཚོས་ག་རེ་ཚིག་ཕྲད་ཀྱི་ནང་ལོགས་ནས་ཡང་ག་རེ་སྡེ་ཚན་གཅིག་དེ་ད་ངས་འདི་འདི་གོ་རིམ་ཏག་ཏག་བསྡད་མ་སོང་། ཁོ་མཐའ་མ་དེ་སླེབས་སོང་བ། བྱས་ད་འོ་འདི་ང་ཚོ་ག་རེ་སྡེ་ཚན་གཅིག་རེད། འདིའི་གི་ཚིག་འདི་གི་ང་ཚོ་དོན་དག་ག་བ་འཇུག་ཟེར་ན་དོན་དག་གཉིས་ལ་འཇུག་གི་འདུག་ཟེར་གྱི་འདུག་བ། ད་ཞིང་། ད་གཉིས་པ་དེ་ང་ཚོ་འདི་ཡིན་ད། ཞ་འགྲེང་བུ་ཞེ་ས་ཞེས་ཟེར་ཏེ། ད་གོ་རིམ་ཏོག་ཙམ་ངས་དེ་འཁྲུགས་སོང་བ། ཞ་འགྲེང་བུ་ཞེ་ས་ཞེས། ཨ་ནི་འདི་ཚོ་ང་ཚོ་ག་རེ། འདིའི་ནང་ལོགས་ག་རེ་ཟེར་ན་ཅ་འགྲེང་བུ་ཅེ་ས་ཅེས་ཡོད་མ་རེད། ཅ་འགྲེང་བུ་ཅེ་ས་ཅེས་ཟེར་གྱི་རེད་བ། ཅེས་ཟེར་དེ་ང་ཚོ་ག་རེ། དེ་སྔོན་མ་ང་ཚོ་ཞུ་བ་ནང་བཞིན་གྱི་འདི་རེད་ད། ད་འགྲེང་བུ་འ་འོག་ད་འགྲེང་བུ་དེ་འ་འོག་ག་རེ་དེ་སྒྲ་ཟེར་གྱི་རེད་བ། ཞེས། ཞེས་ཟེར་རོ་ཟེར་རོ། དེ་སྒྲ་ཟེར་རོ་ཟེར་གྱི་རེད་བ། ཨོ་འདི་སྐད་ཆ་རེད། ང་ཚོ་དེ་སྒྲ་ཟེར་དོ་འདི་གི་གོ་བ་དེ་རེད་ད། ཨོ་ད་དཔེ་བྱས་ན་ང་ཚོ་འདི་འདྲ་བྱས་ན། དེའི་ཚིག་དེ་བེད་སྤྱོད་བཏང་དུས་ཟེར་ནས། ཞ་འགྲེང་བུ་ཞེ་ས་ཞེས་ཟེར་རྐང་གཅིག་བེད་སྤྱོད་བཏང་གི་དང་། ཞ་འགྲེང་བུ་ཞེ་ས་ཞེས་པ་ཟེར་ནས་ཞེས་པ་ཟེར་མཁན་གཅིག་དང་ཞེས་ཟེར་ནས་ག་རེ་ཚིག་མི་འདྲ་བ་གཉིས་བེད་སྤྱོད་བཏང་ཡོང་གི་རེད་ད། ཞ་འགྲེང་བུ་ཞེ་ས་ཞེས་ས་གཅིག་པོ་བྱས་འདི་ནང་ལ་པ་མི་འདུག་ན་ཞེས་ཟེར་རོ། དེ་སྒྲ་ཟེར་རོ་ཟེར་འདི་སླེབས་ཀྱི་རེད། གལ་སྲིད་པ་དེ་བརྒྱབ་ནས་ཞེས་པ་ཟེར་མཁན་དེ་པ་རྒྱག་གི་འདུག་ན་ཨ་ནི་ཟེར་བ་ཟེར་འདི་གི་ཚིག་འདི་སླེབས་འགྲོ་གི་རེད་ད། བྱས་ཙང་དང་པོ་ང་ཚོ་འདི་ད་ལྟ་འདི་ནང་ལ་ཡོད་བསྡད་པའི་དེ་ཀློག་དེབ་ནང་ལ་ཡོད་བསྡད་ཀྱི་དེ་ནང་ལ་ཨ་ནི་ག་རེ་ཞེས་པ་ཟེར་དེ་ཡོད་མ་རེད། ཞ་འགྲེང་བུ་ཞེ་ས་ཞེས་གཅིག་པོ་བྱས་ཡོད་རེད། བྱས་ཙང་དེ་གཞི་བཟུང་བྱས་ནས་ག་རེ་འདི་འདྲ་བྱས་ན་ཨོ། འདི་འདྲ་ཞིག་དཔེ་བྱས་ན་ང་ཚོ་འདི་ཟེར་ན། རང་དོན་ཐམས་ཅད། རང་དོན་ཐམས་ཅད། སྡུག་བསྔལ་ཡིན། སྡུག་བསྔལ་ཡིན། ཞེས། འོ་ར། སྡུག་བསྔལ་ཞེས། སྡུག་བསྔལ་ཡིན་ཞེས་ཟེར། ཟེར་རོ་ཟེར་བྱས་ན་ཟེར་རོ་ཟེར་བྱས་ར། ཟེར་རོ་ཟེར་ན། འོ་དེ་འདྲ་བྱས་དཔེ་བྱས་ན་རང་དོན་ཐམས་ཅད་སྡུག་བསྔལ་ཡིན་ཞེས་ཟེར་རོ། རང་དོན་ཐམས་ཅད་སྡུག་བསྔལ། གཞན་དོན་ཐམས་ཅད་བདེ་བ་ཟེར་གྱི་འདུག་བ། བྱས་ཙང་འོ་དེ་འདྲ་བྱས་ན་འདིའི་ནང་ལ་ག་རེ་འདུག་ཟེར་ན་ཞེས་ཟེར་ཚིག་འདི་ག་རེ་དེ་འདྲ་ཟེར་དེ་གོ་བརྡ་རེད་ད། རང་དོན་ཐམས་ཅད་སྡུག་བསྔལ་ཡིན་ཞེས་དེ་འདྲ་ཨ་ནི་ག་རེ་ཟེར་རོ། སྡུག་བསྔལ་ཡིན་དེ་འདྲ་ཟེར་རོ་ཞེས་ཚབ་ལ་ཨ་ནི་ག་རེ་ཞེས་ཟེར་རོ་ཟེར་ང་ཚོ་ཚིག་གི་བེད་སྤྱོད་བཏང་འདུག་བ། འོ་དེ་གི་ཞ་འགྲེང་བུ་ཞེ་ས་ཞེས་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་ཡོང་གི་རེད། ཞ་འགྲེང་བུ་ཞེ་ས་ཞེས། ད་ཡང་ཚིག་འདི་ང་ཚོ་ག་རེ་ཟེར་ན་དེ་འདྲ་བྱས་ནས་ཟེར་བ་ཟེར་སྦྱོར་བ། ཟ་འགྲེང་བུ་ཟེ་ར་ཟེར་བ་ཟེར་འདི་ལའང་བེད་སྤྱོད་བཏང་ཡོང་གི་རེད། འདི་ག་ལ་པ་ཅིག་ཐོལ་བ་བརྒྱབ་ན་རེད་ད། དཔེ་བྱས་ན། ཡུལ། ཡུལ་ཞིག་བཤད་ད་ཡུལ་ཟེར་ན་ཡུལ། ཡུལ་ཀུན་ཏེ། ཡུལ་ཀུན་ཏེ། ཞེས་པ་དེར། ཞེས་པ་དེར། ཞེས་པ་དེར་སླེབས་སོ་ཟེར་ཞེ་ན། སླེབས་སོ་ཟེར་ཞེ་ན་རོ། ད་དེ་ནས་ང་ཚོ་གི་ཕྱིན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 ་གྲོགས་པོ་གཉིས་ཡོད་རེད། གྲོགས་པོ་གསུམ་ཡོད་རེད། གྲོགས་པོ་གསུམ་དེ་དེ་ནས་རྦད་དེ་བདུན་ཕྲག་གཅིག་རིང་ང་གོམ་པ་བརྒྱབ་ནས་ཕྱིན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 ་མཐའ་མ་མཐའ་མ་དེ་ཁོ་ག་པར་སླེབས་རེད་ཟེར་ན། ཡུལ་ཀུན་ཏེ་ཞེས་པ་དེར་སླེབས་སོ་ཟེར་ཏེ། ཨོ་ཡུལ་ཀུན་ཏེ་ཞེས་པ་ཟེར་ཏེ་ཡུལ་ཀུན་ཏེ་ཟེར་བ་ཟེར་ཏེ་ཟེར་བ། ཨོ་དེའི་ཚིག་དེ་ག་རེ་སླེབས་འདུག་ཟེར་བ་ཟེར་ཏེ་སླེབས་འདུག་བ། ཨོ་ཡུལ་ཀུན་ཏེ་ཟེར་བ་དེར་སླེབས་པ་རེད་ད་ཟེར་འདུག་བ། ཨོ་ཕལ་སྐད་ཐོག་ནས་རྒྱབ་དུས་ཟིན་ད་ན་ང་ཚོས་ཀྱི་ཞེས་པ་ཟེར་བེད་སྤྱོད་བཏང་གི་འདུག་བ། ཤུགས་ཆེན་པོ་ཟེར་བ་ཟེར་བ་ཟེར་བེད་སྤྱོད་བཏང་བསྡད་ཀྱི་རེད་བ། ཅེ་ད་ཨོ་དེ་གི་ཟེར་བ་ཟེར་གྱི་ཚབ་ལ་ད་ང་ཚོ་ག་རེ་འདུག་ཟེར་ཏེ་ག་རེ་ཞེས་པ་བེད་སྤྱོད་བཏང་འདུག་བ། ཨོ་དེ་འདྲ་ཟེར་ཟེར་ཟེར་ལ་ག་རེ་ཞེས་ཟེར་བེད་སྤྱོད་བཏང་འདུག་བ། ཅེ་ད་ཨོ་དེ་ང་ཚོས་ག་རེ་ཞ་འགྲེང་བུ་ཞེ་ས་ཞེས་དང་ཅ་འགྲེང་བུ་ཅེ་ས་ཅེས་དེ་གི་ཚིག་དེ་ཡང་དེ་འདྲ་ཟེར་བེད་སྤྱོད་བཏང་ཡོད་རེད། ད་དེ་འདྲ་ང་ཚོ་དེ་དཔེར་བརྗོད་ནང་ལོགས་དེ་འདྲ་ཞ་འགྲེང་བུ་ཞེ་ས་ཞེས་དེ་གཉིས་ཆ་ཞ་འགྲེང་བུ་ཞེ་ས་ཞེས་སླེབས་སོང་ཨ། ཨོ་ཁེ། ཅེ་ད་དེ་ང་ཚོས་ཀྱི་དེ་འདྲ་ལྔ་གི་ནང་ལོགས་ནས་གསུམ་པ་དེ་འདུག་ཟེར་ཡིན་ད། ད་ཚིག་དེའི་ནང་ལོགས་དེ་འདྲ་དེ་འདྲ་ཟེར་གྱི་ཚིག་གོ་བ་གཅིག་དང་ཟེར་བ་ཟེར་གྱི་གོ་བ། ཨོ་གོ་བ་ཁག་མི་འདྲ་བ་གཉིས་ཐོག་ནས་ང་ཚོ་དཔེར་བརྗོད་བཀོད་འདུག་བ། ཨོ་དེ་ཐུགས་ལ་ངེས་ཅིག་བྱས། ད་དེ་བར་དུ་ང་ཚོ་གི་སྡེ་ཚན་གཅིག་བྱིན་པ་བྱས་རོ། ད་དེ་ནས་སྡེ་ཚན་བཞི་པ་དེ་ང་ཚོ་དཔེར་བརྗོད་བཀོད་གིན་ད། སྡེ་ཚན་བཞི་པ་དེ་ཞིང་ཞེས་ཞེའོ་ཟེར། ད་ཞེའོ་ཟེར་ཞིག་འདུག་བ། ཞ་འགྲེང་བུ་ཞེ། འ་ན་རོ་འོ་ཞེའོ། ཅ་འགྲེང་བུ་ཅེ། འ་ན་རོ་འོ་ཅེའོ། ཨ་ནི་ག་རེ་ཤ་འགྲེང་བུ་ཤེ། འ་ན་རོ་འོ་ཤེའོ། ཨོ་ད་ཚིག་འདི་ཚོ། ཚིག་འདི་ཚོའི་གི་ང་ཚོའི་ཕལ་སྐད་དེ་ག་ཕལ་སྐད་ཐོག་ནས་ལབ་དུས་ཚེ་དོན་དག་ག་ཟེར་ན་ཟེར་རོ་ཟེར་ཞིག་རོ། ཟེར། ཟེར་རོ་ཟེར་ཞིག་རོ། ཟེར་རོ་ཟེར་ལ། ཟེར་རོ་ཟེར་དུས་ཚེ་ནི་ཕལ་སྐད་ཐོག་ནས་ག་རེ་ལབ་དགོས་རེད་ཟེར་ན་ཟེར་གྱི་ཡོད་པ་རེད་ཟེར་ཞིག་འདུག་ཨོ་དེ་ཟེར་གྱི་ཡོད་པ་རེད་ཟེར་གྱི་ཚིག་དེ་ཚུར་བསྡུས་ཟེར་ནས་ག་རེ་ཟེར་རོ། ཟེར་རོ་ཟེར་དེ་ཡང་ཚིག་དེ་ཚུར་ང་ཚོ་གི་ཚིག་གཞན་དག་ཅིག་བེད་སྤྱོད་བཏང་ཨ་ནི་ཞེའོ་ཅེའོ་ཤེའོ་དེ་བེད་སྤྱོད་བཏང་ཡོང་འདུག་བ། ཨོ་དེ་ང་ཚོ་གི་ཚིག་དེ་བེད་སྤྱོད་བཏང་ཐུབ་པ་ཅིག་ཨ་ནི་ག་རེ། སྡེ་ཚན་གཅིག་འདུག་ཟེར་ད། ད་ལྟ་འདི་འགྲོ་ཤེ་ན། དེ་ཚོ་འགྲོ་ཤེ་ན་རང་དོན་ཐམས་ཅད་སྡུག་བསྔལ་ཨ་ནི་ག་རེ། དེའི་སྐབས་སུ་ག་རེ། སྡུག་བསྔལ་ཡིན། ཞ་འགྲེང་བུ་ཞེ་ས་ཞེས་མ་བརྒྱབ་བྱས་ནས་ག་རེ། ཞ་འགྲེང་བུ་ཞེ་འ་ན་རོ་འོ་བརྒྱབ་ཤེ་ན་འགྲིག་གི་རེད། ད་འདི་ང་ཚོ་པ་དེ་ཡིན་ད། གཞན་དོན་ཐམས་ཅད་སྦྱར་གྱིན་ད་ང་འདི་ནང་ལོགས་རོ། གཞན་དོན་ཐམས་ཅད་བདེ་བ་ཡིན་ཞེའོ་ཟེར་ཏེ། ཨོ། ད་འདི་ནང་ལ་ང་ཚོ་ག་རེ་ཞེའོ་ཟེར་སླེབས་སོང་ང་། ཨོ་གཞན་དོན་ཐམས་ཅད་བདེ་བ་ཡིན་ཨ་ནི་ག་རེ་ཟེར་གྱི་ཡོད་པ་རེད་ཟེར། ཨོ་འདི་གི་ཚིག་འདི་གོ་སླེབས་ཀྱི་འདུག་བ། བྱས་ཙང་ང་ཚོ་ག་རེ་ཞེའོ་ཟེར་འདི་བེད་སྤྱོད་སླེབས་འགྲོ་གི་འདུག་བ། བྱས་ཙང་འདི་ང་ཚོ་ག་རེ་ཚིག་འདི་ཚོ་ཚང་མའི་ག་རེ་ཕལ་སྐད་ཐོག་ནས་རྒྱབ་དུས་ཟེར་ནས་ཟེར་རོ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 ་ཟེར་ཞུ་རོ། ཨོ་འདི་གི་གོ་བ་འདི་གི་ཚིག་འདི་གི་གོ་བ་འདི་རེད་ད། ཨོ་འདུག་བྱས་ནས་ང་ཚོ་ག་རེ་དེ་ནས་ཚིག་ཕྲད་ཀྱི་ནང་ལོགས་ད་དེ་བཞི་འདི་ང་ཚོ་ཤོང་ཐུབ་སོང་བ། ད་ང་ཚོ་ག་རེ་ཤོང་ཐུབ་མ་སོང་ཟེར་ནས་ལྔ་པ་དེ་ཤོང་ཐུབ་མ་སོང་བ། བྱས་ཙང་ལྔ་པ་དེ་ང་དེ་ནས་སུ་དེ་འབྲི་གིན་ད། དེ་ནས་བྲིས་སོང་ན་ཕལ་ཆེར་འགྲིག་ས་རེད་དྲན་གྱི་འདུག་ར་བ། བསྐྱར་ལྡབ་ཅིག་དེ་མ་བསུབ་གོང་ནས་ངས་དེ་བསྐྱར་ལྡབ་ཅིག་བྱེད་ཀྱིན་ད། ཨོ་ཚིག་ཕྲད་ཞིང་ཅིང་ཤིང་ཟེར་ཚིག་དེ་དོན་དག་ག་པར་འཇུག་གི་འདུག་ཟེར་ནས་ཚུར་ག་རེ་གཞི་གཅིག་སྒང་ལ་འདུས་པའི་གི་དོན་ལ་འཇུག་གི་འདུག་ཟེར། དཔེ་བྱས་ན་དེ་ནང་ལ་ག་རེ་གཙང་ཞིང་བསིལ་དྲོད་སྙོམས། ད་ག་ནང་བཞིན་བདེ་ཞིང་སྐྱིད་པ་ཟེར་ཞོར་ཨོ་དེ་ག་རེ་ཚང་མ་ག་རེ་གཞི་གཅིག་སྒང་ལ་གཙང་ཞིང་ཨ་ནི་ག་རེ་བསིལ་བ་ཟེར་དེ་ག་རེ་དེ་ནང་ད་ཟེར་གི་ནང་ལ་འདུས། ད་ག་ནང་བཞིན་ཨ་ནི་ག་རེ་སྐྱིད་ཞིང་བདེ་བ་ཟེར་དེ་ག་རེ། ཟེར་ནས་སེམས་ཅན་གྱི་ནང་ལ་འདུས་ཡོང་གི་འདུག་དེ་འདྲ་ཅིག་ལ་གཞི་གཅིག་ལ་འདུས་པ། ཡང་འདི་ང་ཚོ་སྐབས་རེ་ག་རེ་མཚམས་སྦྱོར་ནང་ལ་འཇུག་གི་འདུག་མཚམས་སྦྱོར་ཞུ་དུས་ཕྱིན་ནས་ང་ཚོ་སྐད་ཆ་སྔ་མ་དང་ཕྱི་མ་གཉིས་ཚུར་ག་རེ་མཐུད་རྒྱག་ཅིག་མཚམས་སྦྱོར་ཞིག་ལ། དཔེ་བཤད་ན་རྒན་ཟླ་བ་ལགས་ཀྱིས་ད་ལྟའི་བོད་ཀྱི་གནས་སྟངས་སྐོར་འདི་མིག་ཆུ་བཏང་ཞིང་ཨ་ནི་ཀུན་ལ་བཤད། མིག་ཆུ་བཏང་ཞིང་ཟེར་ཏེ་ཞིང་དེ་གི་མཚམས་སྦྱར་བ་རེད། དོན་དག་སྟོན་སྟངས་དེ་ག་རེ་ཟེར་ན་མིག་ཆུ་བཏང་ནས་ཨ་ནི་ཀུན་ལ་བཤད་སོང་། མིག་ཆུ་བཏང་སྟེ། ཀུན་ལ་བཤད་སོང་ཟེར་གྱི་འདུག་ཨོ་དེ་གོ་བ་དེ་སྐྱེས་སོང་ནས་དེ་འདྲ་གི་ཡང་ང་ཚོ་ག་རེ་བེད་སྤྱོད་བཏང་ང་ཡོད་རེད། བྱས་འདི་ང་ཚོ་ག་རེ་སྡེ་ཚན་གཅིག་འདུག་སེ་འགྲིག་པ་བྱས་རོ། ད་དེ་ངས་སུ་བཤད་ཀྱིན་ད། ང་ཚོ་མཐའ་མ་དེ་འདི་ནང་ཕྱོགས་དུས་ཚོད་ལ་བྲིས་ཀྱིན་ད། དེ་ནས་ང་ཚོ་མཐའ་མ་དེ་འདི་ནང་བྲིས་ཀྱིན་ད། བྱས་ད་ང་ཚོ་མཐའ་མ་དེ་ནང་ལོ་ད་ང་ཚོ་ག་རེ་ལྷག་སོང་ཟེར་ཟེར་ནས་ག་རེ། འདི་ལྷག་སོང་བ་ཞེ་ན། ཞེའོ་ཞེས་ཚར་སོང་བ། ད་ང་ཚོ་ག་རེ་མཐའ་མ་འདི་ག་རེ་ལྷག་ཟེར་ན། ཞེ་ན། ཅེ་ན། ཨ་ནི་ག་རེ། ཤེ་ན་ཟེར་ལ་རེད། འོ་ད་ཚིག་འདི་ཚོ་གི་ང་ཚོའི་ཕལ་སྐད་ཐོག་ནས་ག་རེ་འདུག་ཟེར་ན། དེ་འདྲས་ཅིག་ཟེར་ན་ཟེར་ན་དྲི་བ་གི་ད་ང་ཚོས་ག་རེ་གཞི་འདྲ་ཅིག་བསླངས་ཡོང་གི་འདུག་བ། དེ་འདྲས་ཅིག་ཕལ་སྐད་ཀྱི་དེ་འདྲས་ཅིག་ལབ་པ་ཡིན་ན་ཟེར་ཞིག་རོ། འོ་དེ་འདྲས་ཅིག་ཟེར་ན་ཟེར་དེ་གི་དོན་དེ་རེད་ད། དེ་འདྲས་ཅིག་ཟེར་ན་དེ་འདྲས་ཅིག་ལབ་ན་ཟེར་ཞིག་འདུག་འོ་ཕལ་སྐད་བརྒྱུད་ནས་ང་ཚོས་ཅིག་ན་ག་ཟེར་ན་ཟེར་གི་དོན་དེ་རེད། རོ། འོ་དེ་འདྲས་ཅིག་རེད། ད་ང་ཚོས་ཀྱི་འདི་གི་དྲི་བ་བཟོ་འདྲ་ཅིག་ཕར་ཕྱོགས་ཀྱི་དྲི་བ་བཟོ་འདྲ་ཅིག་ང་ཚོ་གཞི་འདྲ་ཅིག་བསླངས་པ་འགྲོ་ཡོང་འདུག་བ། ད་ང་ཚོ་དཔེར་བརྗོད་བཀོད་མཁན་ཡིན་ན་ར། དཔེར་བརྗོད་བཀོད་ན་ར། དེ་འདྲས་ཅིག་བཀོད་ན་ར། དཔེ་བྱས་ན་ང་ཚོས་ཀྱི་བསམ་པ་བཟང་ན་ས་དང་། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བཟང་། ཨ་ནི་ག་རེ་འདི་ཞུ་ག་རེ། ཞེ་ན་ལེགས་པོ་འདུག་བ། ཞ་རིང་མོ་ཞེ་ན་ཞེ་ན། ཨོ། ཞེ་ན། བསམ་པ་བཟང་ན་ས་དང་ལམ་བཟང་ཞེ་ན། ཨོ་བསམ་པ་བཟང་ན་ས་དང་ལམ་ཡོད་ཟེར་ན། ཨ་ནི་དེ་འདྲ་དེ་འདྲ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་ད་ཟེར་མ་ག་རེ་བཏང་ཡོང་གི་འདུག་བ། ཨོ་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་དེ་ག་རེ་རེད་ཟེར་ལབ་པ་འདྲ་བོ་ཅིག་ཡིན་སོང་ན་ཟེར་ཞོར་དྲི་བ་དེ་བཏང་པ་འདྲ་བོ་ཅིག་ཡིན་སོང་ན། ཨ་ནི་དེ་དེ་འདྲ་དེ་འདྲ་དེ་འདྲ་རེད་ད་ཟེར་ནས་ཁོས་ང་ཚོ་ག་རེ་འཁྱེར་ཡོང་གི་འདུག་བ། ཨོ་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་གྱི་འདུག་ཨོ། ད་ག་ནང་བཞིན་གྱི་དཔེ་བྱས་ན་ང་ཚོ་དེ། གཞན་ལ་ལྟ་བར་བྱ་བའི་རོ། གཞན་ལ་ལྟ་བའི་མིག་ཡོད། མིག་ཡོད་ཀྱང་རང་ལ་ལྟ་བར། རང་ལ་ལྟ་བར། དཔེ་བྱས་ན་ང་ཚོ་མེ་ལོང་། མེ་ལོང་དགོས། ད་ང་ཚོ་ས་སླེབས་སོང་བ། ད་ས་སླེབས་སོང་བ། ཨོ་ས་དེ་ག་ཟེར་ན་ང་ཚོ་ས་ད་དམིགས་བསལ་ཞེས་མ་འདུག་ཟེར་གྱི་རོ། ཞེས་མ་འདུག་ཨ་ནི་ང་ཚོ་ག་རེ་ཟེར་ན་ཤིག་ཤེས་ཤེའུ་ཤེ་ན་ཟེར་དུ་ར། ཨོ་དེ་ཤེ་ན་ཟེར་དེ་སླེབས་སོང་བ། ཨོ་དགོས་ཤེ་ན་ཟེར་ཟེར་ནས། ཨོ། ཤེ་ན། ཨ་ནི་ག་རེ་གཅིག་གཅིག་རེད་གཉིས་གཉིས་རེད་ཟེར་གྱི་འདུག་བ། ཨོ་འདི་གི་ཚིག་དེ་རེད་ད། བྱས་ཙང་ང་ཚོའི་ཚིག་འདི་ང་ཚོས་ག་རེ་ཟེར་ན་ཟེར་ན་ཟེར་ན་ཟེར་འདི་གི་གོ་བ་དེ་སྐྱེ་ཡོང་གི་འདུག་བ། ཨོ་འདི་ང་ཚོ་ག་རེ་བསམ་པ་བཟང་དང་སེམས་པ་བཟང་ན་ས་དང་ལམ་ཡང་བཟང་བཟང་། ཨ་ནི་ག་རེ་ཞེ་ན་ཟེར་དེ་འདྲ་ཞིག་ལབ་པ་ཡིན་ན། ཨ་ནི་འདི་འདི་འདི་ཟེར་བ་དེ་འདྲ་ཞིག་རེད་ཟེར་འགྲོ་རོ། ཟེར་ན། ད་ག་ནང་བཞིན་གྱི་གཞན་ལ་ལྟ་བའི་མིག་ཡོད་ཀྱང་ཨ་ནི་ག་རེ་རང་ལ་ལྟ་བར་ཨ་ནི་ག་རེ་མེ་ལོང་དགོས་ཞེ་ན། དེ་འདྲ་ཞིག་ག་རེ་ལབ་པ་འདྲ་ཅིག་ཡིན་ན་ཟེར་འདི་ཅིག་ཡང་དྲི་བ་གཞན་དག་ཅིག་དེ་འདྲ་ཞིག་བཀོད་ན་རོ། གཞན་དག་ཅིག་བཀོད་ཟེར་ན་རོ། དཔེ་བྱས་ན་རོ། དེ་འདྲ་ཞིག་བཀོད་ན། ལས་དོན་གྱི། ལས་དོན་གྱི་འགན། ལས་དོན་གྱི་འགན་དེ་ཁྱེད་ལ་ཡོད། ཨ་ནི་ག་རེ་ཡོད། ཨ་ནི་ང་ཚོ་ག་རེ་སླེབས་སོང་། ཅ་སླེབས་སོང་བ་ད། ཅེ་ན། ཨོ་ལས་ཀ་དེ་ཡག་པོ་ཅིག་གྲུབ་མི་འདུག་ལས་ཀ་དེ་གི་འགན་དེ་ཁྱེད་རང་ལ་ཡོད་ཟེར་ལབ་པ་ཡིན་སོང་ན་ཟེར་གྱི་འདུག་བ། ཨོ་ལས་དོན་གྱི་འགན་དེ་ཁྱེད་ལ་ཡོད་ཅེ་ན། མི་གཅིག་གིས་ཨོ་ལས་ཀ་དེ་ཡག་པོ་ཅིག་བྱས་མི་འདུག་ལས་ཀ་དེ་འགན་དེ་ཁྱེད་རང་ལ་ཡོད་འདུག་ཟེར་ལབ་པ་འདྲ་བོ་ཅིག་ཡིན་སོང་ན་ཟེར་གྱི་འདུག་བ། ཨ་ནི་ཁྱོད་ལན་ག་རེ་ལབ་གི་ཡིན་པ་ཟེར་གྱི་འདུག་ཨོ་དེ་གི་ཚིག་དེ་ཡང་འདི་སླེབས་འགྲོ་གི་འདུག་བ། བྱས་དུས་ཚོད་ཚང་མ་ང་ཚོས་གི་འདི་ག་རེ་ཟེར། དེའི་ནང་ལ་ཡོད་བསྡད་པའི་གི་དེ་འདྲ་འཛིན་གྲྭ་བདུན་པའི་གི་ཨ་ནི་ང་ཚོ་གི་ད་སློབ་ཚན་མཐའ་མ་དེ་ང་ཚོ་ཚིག་ཕྲད་ཞིང་སོགས་ཟེར་ཞིག་རོ། འོ་དེ་རེད། ཨ་ནི་ཚིག་ཕྲད་ཞིང་སོགས་དེ་ང་ཚོ་ཞེ་པོ་ཅིག་གི་རྒྱུན་ལྡན་ནས་རྦད་དེ་བེད་སྤྱོད་ཞེ་པོ་བཏང་ཡོང་ག་ཟེར་བཏང་ཡོང་གི་མི་འདུག་བྱས་ཙང་ང་ཚོ་གི་རྩོམ་འབྲི་མཁན་འདྲ་བོ་ཞིག་ཡིན་ན་རེད། དུས་ཚོད་ཀྱི་ནང་ལ་དུས་ཚོད་ཚིག་ཕྲད་ཞིང་སོགས་དེ་བེད་སྤྱོད་གང་མང་མང་ཞིག་བཏང་ཐུབ་པ་འདྲ་བྱས་ན་ཡང་ཁོ་ག་རེ་ཚིག་དེ་གི་དོན་གསལ་བོ་བཟོ་ཡ་ཡིན་ན་རེད། སྙན་པོ་བཟོ་ཡ་ཡིན་ཟེར་ན་རེད། དེ་ཚིག་གི་ནང་ལ་ག་རེ་ཡག་ག་ཅིག་ཡོང་གི་འདུག་བ། ཨ་ནི་ལྷག་པར་དུ་ཚིག་གཅིག་ཟེར་ན་ཟེར་ན་ཟེར་ན་ཟེར་དུས་ཚིག་དེ་ཡང་སང་ཡང་སང་བེད་སྤྱོད་བཏང་མ་དགོས་བྱས་ནས་ཁོ་ཚིག་གདམ་ག་དཔེ་མང་པོ་འདུག་བ། དེ་ཚོ་བེད་སྤྱོད་བཏང་ཐུབ་པ་འདྲ་བྱས་ན་ང་ཚོ་ལ་ག་རེ་ཐུགས་ཕན་གསོས་ཡོད་རེད་དྲན་འདུག་རེད་བ། བྱས་ཙང་དེ་ནས་ད་དེ་རིང་ངས་ང་ཚོ་གི་དེ་འདྲ་འཛིན་གྲྭ་བདུན་པའི་གི་ཨ་ནི་ག་རེ་ཨ་བ་ཚོ་ལ། དེ་འདྲ་བདུན་པའི་གི་ཨ་ནི་སློབ་གཉེར་བ་ཚོ་ལ་དེ་ནས་ངས་འགྲེལ་བཤད་ཞུ་ཡས་ཞུ་ར། འོ་དེ་དེ་ན་ཟེར་ན་མང་ཉུང་དེ་འདྲའི་འདྲ་བོ་ཅིག་བཞག་ནས་ཨ་ནི་ང་ཚོ་ག་རེ་འཛིན་གྲྭ་བདུན་པའི་གི་སློབ་ཚན་དེ་ཚོ་མཇུག་བསྡུས་འགྲོ་གི་ཡིན། བྱས་ཙང་འཛིན་གྲྭ་བདུན་པའི་གི་སློབ་ཚན་དེ་ད་ལྟ་འཛིན་གྲྭ་བདུན་པ་ཡིན་ན་རེད། བརྒྱད་པ་ཡིན་ན་རེད། དྲུག་པ་ཡིན་ན་རེད། ད་ལྟའི་གི་སློབ་ཚན་དེའི་གི་དུས་ཡུན་དེ་ལ་ད་ཅིག་དེ་འདྲ་རྒན་ལགས་གཞན་དག་ཚོ་གི་སློབ་ཁྲིད་གནང་ཡ་གི་དཔེ་ཆ་བཤད་ན་རྩོམ་རིག་སྐོར་འདྲ་བོ་ཞིག་སློབ་ཚན་གནང་གི་ཡོད་ན་འདྲ། ད་ག་ནང་བཞིན་གྱི་ཅིག་སྙན་ངག་འདྲ་བོ་ཞིག་སློབ་ཁྲིད་གནང་གི་ཡིན་ན་འདྲ། ལོ་རྒྱུས་འདྲ་བོ་ཞིག་སློབ་ཚན་གནང་གི་ཡིན་ན་འདྲ། ག་རེ་སློབ་ཁྲིད་གནང་གི་ཡོད་ན་འདྲ། ཁོ་རང་ཚོ་གི་སློབ་ཚན་གནང་བའི་སྐབས་སུ་བེད་སྤྱོད་བཏང་ཡས་ཀྱི་ཚིག་དེ་གི་ད་ཚིག་གི་སྦྱོར་བ་བརྡ་སྤྲོད་སྦྱོར་བ་ད་དེ་འདྲ་ང་ཚོ་གི་བདུན་ཕྲག་འགའ་ཤས་དེ་གི་ནང་ལོགས་འཕྲོས་ཀྱི་སློབ་ཚན་དེ་ཚོ་ཚང་མ་ཨ་ནི་དུས་ཚོད་རེད་འགྲོ་གི་རེད། རེད་བ། བྱས་ན་དུས་ཚོད་རིགས་དུས་ཚོད་དེ་འདྲ་མི་མང་པོ་ཅིག་དགོས་ཡ་ཅིག་ལ་དཔེ་བྱས་ན་ད་ནས་ངའི་སློབ་ཚན་འདྲ་བོ་བྱས་ན་ཚང་མ་མང་ཆེ་ན་ཕྲད་དང་རྣམ་དབྱེ་བཟོ་འདྲ་ཞིག་ཡང་མིན་ན་དུས་གསུམ་དུས་གསུམ་འདྲ་བོ་ཞིག་ལ་ག་རེ་དུས་ཚོད་འགྲོ་བསྡད་མཁན་ཅིག་འདུག་བ། ད་འདི་ང་ཚོའི་གི་མ་རྩ་དེ་རེད། འདི་མ་རྩ་དེ་རེད། ཕྲད་རྣམ་དབྱེ་དུས་ཚོད་དང་ད་ག་ནང་བཞིན་གྱི་བྱ་ཚིག་གི་དུས་གསུམ་དུས་ཚོད་མི་འདུག་ན་ཨ་ནི། དུས་ཚོད་ལས་ཨ་ནི་དུས་ཚོད་བེད་སྤྱོད་བཏང་སོང་ནས་ཨ་ནི་སློབ་ཚན་གཞན་དག་དེ་ཚོ་ཨ་ནི་ང་ཚོའི་གི་སྙན་ངག་བཟོ་འདྲ་ཡིན་ན་རེད། ད་ག་ནང་བཞིན་གྱི་ལོ་རྒྱུས་འདྲ་བོ་ཅིག་ཡིན་སོང་ན་རེད། རྩོམ་རིག་འདྲ་བོ་ཅིག་ཡིན་ན་རེད། ཨོ་དེ་ཚོ་ཚང་མ་ལ་ད་བེད་སྤྱོད་བཏང་ཡག་གི་ད་མ་རྩ་ཁོ་ད་དུས་ཚོད་རེད། ད་དུས་ཚོད་ཏག་ཏག་མི་འདུག་ན་ཨ་ནི་ཕ་གིར་ག་རེ་བྲིས་པ་དེ་ཚང་མ་ལོ་ག་རེ་གོ་བ་ལོག་པ་ཅིག་ལ་འགྲོ་བསྡད་ཀྱི་རེད། གོ་བ་ནོར་བ་ཅིག་ལ་འགྲོ་བསྡད་ཀྱི་རེད། འཁྲུལ་པ་ཅིག་ལ་འགྲོ་བསྡད་ཀྱི་རེད། ཨ་ནི་ཏག་ཏག་རེད་ཐུབ་ཀྱི་མ་རེད། ཨ་ནི་ཕ་གིར་སློབ་ཁྲིད་བྱེད་མཁན་རྒན་ལགས་ཚོ་ལ་ད་ག་རང་དགོངས་ཡ་རེད། དེ་གི་བརྡ་སྤྲོད་སུམ་རྟགས་ཀྱི་ཨ་ནི་ག་རེ་གནད་བསྡུས་ཅིག་འགྲེལ་བཤད་རྒྱག་དགོས་ཀྱི་རེད། ཡང་ཕ་གི་ཁོ་རང་ཚོ་གི་གཞུང་ཁྲིད་ཡས་ཀྱི་དཔེ་བྱས་ན་ང་ཚོ་གི་དེ་སྙན་ངག་འདྲ་བྱས་ན་སྙན་ངག་ཡང་མིན་ན་ལོ་རྒྱུས་འདྲ་བྱས་ན་ལོ་རྒྱུས། ཡང་མིན་ན་རྩོམ་རིག་འདྲ་བྱས་ན་རྩོམ་རིག་རྩོམ་རིག་འདི་གི་འགྲོ་སྟངས་འགྲོ་ལུགས་ཤིག་བསླབ་དགོས་རེད། བརྡ་སྤྲོད་ཀྱི་ཨ་ནི་དཔེ་དེ་ཕྲད་རྣམ་དབྱེ་ཐོབ་ཐང་ཅིག་འགྲེལ་བཤད་རྒྱག་དགོས་རེད། ཕ་གི་ཉིས་ཚར་འདུག་བ། བྱས་ཙང་ད་ལྟ་ང་ཚོའི་གི་ཕྱོགས་དེ་མ་ཟེར་ན་ལས་ཀར་མ་ཟེར་འདུག་སེ་བགོ་བཤའ་རེ་ཅིག་ཐེབས་སོང་འདུག་ར། ད་ལྟའི་གི་ང་ཚོ་ངས་ཁྲིད་དེ་ཤུགས་ཆེ་དེ་ཨ་ནི་ག་རེ་ད་ལྟ་རྣམ་པ་ཚོ་ལ་ག་རེ་ཁྲིད་ཡོད་ཟེར་ན་བརྡ་སྤྲོད་དེ་ཁྲིད་ཡོང་དགོས་རེད། ད་བརྡ་སྤྲོད་དེ་ཨ་ནི་ག་རེ་ཚིག་དེ་ཚོ་གྲུབ་སྟངས་ཡི་གེ་དེ་ཚོ་སྦྱོར་སྟངས་དེ་ཚོ་ཡིན་པ་སོང་ཙང་དེ་ཚོ་ཡག་པོ་བྱུང་སོང་ན་ཨ་ནི་ཕ་གི་གི་དེ་འདྲ་ཟེར་ན་རྩོམ་རིག་འདྲ་བོ་བྱས་ན་རྩོམ་རིག་ཇི་བཞིན་བརྗོད་པའི་རྩོམ་རིག་ག་འདྲ་ཞིག་ཟེར་གི་རེད། གསལ་བཤད་ཀྱི་རྩོམ་རིག་ཟེར་ན་ག་འདྲ་ཅིག་ཟེར་གི་རེད། ཁྱད་ཆོས་དེ་འདྲ་དེ་འདྲ་ཚང་དགོས་ཞུ་དུས་ཟེར་ནི། ནང་དོན་དུ་ཤེས་ཀྱིན་ཤེས་ཀྱིན་ལ་མ་རྩ་དེ་བྲིས་ཡ་ཡོད་རེད་བ། ད་ཚུར་ཕྱོགས་ཀྱི་དེ་དག་ཆ་དེ་ཡང་མེད། བྱ་ཚིག་གི་རྣམ་གཞག་དུས་གསུམ་དེ་ཡང་མེད། ཕྲད་རྣམ་དབྱེ་དེ་ཡང་མི་འདུག་ན། ཨ་ནི་ཕ་གི་གི་ཇི་བཞིན་བརྗོད་པའི་གི་རྩོམ་ཅིག་འབྲི་ག་འགྲོ་གི་ན་འབྲི་ག་འགྲོ་ད་དཔེ་མི་སྲིད་ཁག་པོ་ཞེ་པོ་ཅིག་རེད། རྒན་ལགས་ལ་ཞུ་དག་བཏང་མཁན་ཡིན་སོང་ན་ད་དཔེ་གནས་ཚུལ་མང་པོ་ཅིག་ལ་ག་རེ་ཞུ་དག་བཏང་དགོས་རེད་ཅིག་རེད། སློབ་གཉེར་བ་སོ་སོ་ལ་འདྲ་བོ་ཞིག་ན་ད་ག་རེ་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ག་རེ་ག་ཟེར་ན་དཀའ་ལས་རྒྱག་དགོས་ཆགས་འགྲོ་འདུག་བ། བྱས་ཙང་སོ་སོའི་ཁུངས་སོ་སོ་ནས་ཨ་ནི་ལས་འགན་སྒྲུབ་ཡ་དེ་ཏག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 ་སྒྲུབ་ཀྱི་འདུག་ན་ཨ་ནི་ང་ཚོ་འབྲས་བུ་རྡོག་རྡོག་དེ་སྨིན་ཐུབ་ཡ་གི་རེ་བ་ཡོད་རེད། བྱས་དེ་འདྲ་སོང་ཙང་ད་ལྟའི་ངའི་སློབ་ཚན་འདི་ཤུགས་ཆེ་དེ་ད་ལྟ་ཀློག་དེབ་ཀྱི་ནང་ལོགས་གོ་རིམ་ནང་ལོགས་སྒྲིག་པ་གཞི་བཟུང་བྱས་ནས་ངས་ད་ལྟ་བརྡ་སྤྲོད་ཀྱི་རྣམ་གཞག་དེ་ཁྲིད་པ་ཡིན། བྱས་ཙང་འཛིན་གྲྭ་བདུན་པའི་གི་སློབ་ཚན་འདྲ་བོ་བྱས་ན་ཨ་ནི་ཚིག་ཕྲད་ཞིང་སོགས་བྱེད་དུས་ཙང་ང་ཚོ་ག་རེ་སློབ་ཚན་ཚོ་དེ་ང་ཚོ་འདི་ནང་ལ་ཡོད་བསྡད་པའི་གི་ཀློག་དེབ་ནང་ལ་གསལ་བསྡད་པའི་གི་ཕྲད་རྣམ་དབྱེ་གི་འདི་ནང་ལོགས་ག་རེ་རྗེས་འཇུག་ལ་ལྟོས་མི་དགོས་པའི་གི་ཕྲད་རང་དབང་ཅན་དེ་དེ་ནས་ཚར་འགྲོ་དགོས་རེད། རེད་བ། ད་དེ་ནས་འདི་ཨ་ནི་གཞི་ལ་བཞག་སོང་ནས་ད་ང་ཚོས་ཀྱི་ཨ་ནི་ག་རེ་རྩོམ་རིག་གི་རྣམ་གཞག་ཡིན་སོང་ན་རེད། ལོ་རྒྱུས་ཡིན་སོང་ན་རེད། ནང་ཆོས་ཡིན་སོང་ན་རེད། རིགས་ལམ་ཡིན་སོང་ན་ག་རེ་ཡིན་ན་ད་ག་རེ་བྲིས་ཡ་ལ་ཨ་ནི་ག་རེ་བེད་སྤྱོད་བཏང་སྟེ་འགྲོ་བ་འདྲ་བྱས་ན་ཨ་ནི་ཕ་ཆོས་ཀྱི་དོན་དེ་ཏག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 ་གོ་ཐུབ་ཡས་དང་ཨ་ནི་རྟོགས་ཐུབ་ཡས་ཁོ་ག་རེ་འོས་ཤིང་འཚམ་པ་ཆགས་འགྲོ་གི་རེད་བསམ་གྱི་འདུག་ཡ་དེ་ནས་ཨ་ནི་ངས་འཛིན་གྲྭ་བདུན་པ་ཚོ་ལ་སློབ་ཚན་འདུག་བྱས་ནས་ཚར་སོང་། ཨ་ནི་འཛིན་གྲྭ་བདུན་པའི་དགའ་བ་ཚོ་ད་བདུན་ཕྲག་འགའ་ཤས་ཅིག་གི་རིང་སྒང་ལ་ང་ཚོ་འདུག་སེ་མཉམ་དུ་སློབ་ཚན་ཕྱིན་པ་རེད། རེད་བ། སློབ་ཚན་ཕྱིན་པ་རེད། ད་དེ་ནས་ང་ཚོ་གི་དེ་རིང་འདི་ཉི་མ་མཐའ་མ་ཆགས་འགྲོ་གི་རེད། དེ་ནས་བཟུང་ནས་ཨ་ནི་རྣམ་པ་ཚོ་སོ་སོ་སོ་གི་ད་ཁུར་སོ་སོ་གི་བཞེས་ནས་ད་ག་ནང་བཞིན་གི་དྲ་རྒྱའི་ནང་ལ་སློབ་ཚན་གནང་མཁན་རྒན་ལགས་མང་པོ་ཞིག་འདུག་བ། རྒན་ལགས་རྣམ་པ་ཚོ་གིས་ཨ་ནི་སློབ་ཚན་དེ་ཚོ་མ་བརྗེད་པ་བྱས་ནས་གསན་པ་འདྲ་བྱས་ན་མུ་མཐུད་ནས་ང་ཚོ་ཨ་ནི་ག་རེ་སློབ་ཚན་དེ་རག་འགྲོ་གི་རེད། ད་འཛིན་གྲྭ་ཚོགས་ཡ་ལ་རེ་བ་བརྒྱབ་སོང་ན་ནི་ཁག་པོ་ཞེ་པོ་ཅིག་རེད་ཤག་ག་དུས་འཛིན་གྲྭ་ཚོགས་ཐུབ་ཀྱི་ཡོད་མེད་དེ་ག་རེ་བཤད་ཐུབ་ཡས་ཀྱི་མི་འདུག་བ། ད་དུས་ཚོད་ནས་མར་འགྱངས་ནས་ཛ་དྲག་ཏུ་ཏག་འགྲོ་གི་འདུག་བ། བྱས་ཙང་སོ་སོ་གི་ཤག་ལ་བཞུགས་སོང་ནས་དེ་ཚོ་སྐད་ཡིག་གི་རྩལ་དེ་ཚོ་ཨ་ནི་ག་རེ་ཡར་རྒྱས་བཏང་ཡ་ལ་འབད་བརྩོན་གནང་མཁན་འདྲ་བྱས་ན་གོ་སྐབས་བཟང་པོ་ཞིག་འདུག་བསམ་གྱི་འདུག་ལགས་སོ། ཨ་ནི་དེ་ནས་ངས་སློབ་ཚན་ཚར་སོང་། ཐུགས་རྗེ་གནང་། སྐུ་གཟུགས་ལ་ཐུགས་རྗེ་གནང་གོ།